ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཞེས་པའི་ལེ་ཚན་དེའི་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་ལོ་མང་རིང་གནང་མྱོང་མཁན་སྐུ་ཞབས་རོ་ཤན་ལཱལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་རོ་ཤན་ལཱལ་ལགས་དང་ལྷན་དུ་རྒྱ་གར་བྱང་ཕྱོགས་ཁུ་ནུ་གི་ལོ་རྒྱུས་དང་འབྲེལ་བྱས་ནས་བོད་དང་ཁུ་ནུ་བར་གྱི་འབྲེལ་བའི་སྐོར་ལ་ཡ་བཅར་འདྲི་ཞུ་གི་ཡོད། བཅར་འདྲི་ཞུ་སའི་ས་ཚིགས་དེ་ལོ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་ཡུལ་ཤེལ་དཀར་ཞེས་པའི་ས་ཚིགས་ནས་ཡིན། རྒྱ་གར་གྱི་ནུབ་ཧི་མ་ལ་ཡའི་སར་ཆགས་པའི་ཁུ་ནུའམ་ཀི་ནོར་ཞེས་པ་སྟེ། སྟོད་སྨད་བར་གསུམ་དུ་དབྱེ་བའི་རྩ་ཚིགས་བཞི་དང་། བོད་ནས་ཆད་པའི་ཁ་འབབ་བཞིའི་ནང་ནས་གླང་ཆེན་ཁ་འབབ་བཞུར་སའི་རྫོང་དང་པོ་དང་། གླང་ཆེན་ཁ་འབབ་བཞུར་ཡུལ་གྱི་གཡས་གཡོན་དུ་ཆགས་པའི་ཡུལ་ལུང་ཞིག་ཡིན་པ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་སྡོམ་གསུམ་རང་བྱན་དྲི་མེད་ནང་། ཁུ་ནུ་ཡུལ་གྱི་སྟེང་དུ། ཡུལ་དེའི་ར་རྫི་ཞིག་གི་ཁོག་ལ་ཀླུ་དཀར་རྒྱལ་བྱ་བ་ཞུགས་ཏེ། སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ལྟ་བུའི་རྫུ་འཕྲུལ་བསྟན་ནས། བཅོམ་ལྡན་འདས་ཀྱི་དགོངས་པ་དང་མི་མཐུན་པའི་ཕྱིན་ཅི་ལོག་གི་ཆོས་མང་པོ་བཤད་དེ། མི་མང་པོ་མགོ་སྐོར་ཐེབས་ཡོད་པའི་སྐབས། ལོ་ཙཱ་བ་རིན་ཆེན་བཟང་པོས་ཚར་བཅད་པའི་སྐོར་གསལ་ཡོད། འོན་ཀྱང་ཁུ་ནུའི་རྒྱང་ཡུལ་ལམ་ལྗང་གི་ཁུལ་དུ་གནས་སྡོད་སྐུ་ཞབས་རོ་ཤན་ལཱལ་ལགས་ཀྱིས། ལོ་ཙཱ་བ་རིན་ཆེན་བཟང་པོ་ནི་ལོ་ངོ་སྟོང་ཕྲག་གཅིག་ཙམ་གྱི་གོང་གི་སྐད་ཆ་ཞིག་ཡིན་པ་དང་། ཁུ་ནུའི་མི་རིགས་དེ་ལོ་ངོ་4000་5000་སྔོན་གྱི་མི་རིགས་ཤིག་ཡིན་པ་དང་། ཁུ་ནུ་ཞེས་པའི་མིང་ནི་བོད་མིས་བཏགས་པ་ཞིག་དང་། ཡོངས་གྲགས་སུ་ཀི་ནོར་ཞེས་པའི་མིང་ནི་མིའམ་ཅི་ཞེས་པའི་དོན་ཡིན་པ་གསུངས་སོང་། ཁུ་ནུ་འདི་ད་ཡུལ་ཆུང་ཆུང་ལ་ལམ་ཁ་ཡོད་མ་རེད། འགྲོ་ཡ་ཡོད་མ་རེད། འབུ་སུག་པོ་རེད། འདི་ཤུག་པ་འདི་ཤུག་འདྲ་བོ་ཆུང་ཆུང་ཅིག་རེད། བྲག་གཟར་པོ་རེད། རྒྱ་ཤ་ངེ་རེད་བ། ཡུལ་གྱི་ལ་ཡོད་རེད། ཤུ་ལ་གི་ཤུ། ཤུ་འདི་འཛིན་མཁན་ཅིག་ཡོད་ས་རེད། འཁྲུག་པ་ཤོར་ན་ཐག་གཅོད་བྱེད་ཡ་ལ་སོགས་པ་དང་ནགས་ཚལ་ལ་སོགས་པ་འདི་ཚང་མ་འདིར་བྱེད་ཀྱི་ཡོད་ས་རེད། དེའི་རྗེས་ལ་རམ་བུར་རྒྱལ་པོ་གི་དབང་བསྒྱུར་ས་རེད་བ། རམ་བུར་རྒྱལ་པོ་དང་གུ་གེ་རྒྱལ་པོ་གི་འདི་རྗེས་དུ་སན་དྷི་གར་ས་དེ་ཁོ་གཉིས་བཀའ་བསྡུར་བྱེད་དུ་བ། བཀའ་བསྡུར་འདི་ཚོ་དེ་ནས་མ་ཁུ་ནུ་དེ་རམ་བུར་རྒྱལ་པོ་ཧོར་ལ། དེ་ནས་ཡ་གར་ས་གུ་གེ་རྒྱལ་པོ་ཧོར་ལ་རེད་ཟེར། དེ་ཡི་གེ་ཆ་དེ་ན་རག་གི་མི་འདུག་ཡིན་ནའི་ལུགས་ཡོད་རེད། རྗེས་མཉམ་པོ་ཡོད་རེད། གཞན་ལ་ལབ་ཀྱི་རེད། ཕོ་རོག་གི་ཕོ་རོག་དཀར་པོ་མ་ཆགས་བར་དུ་འདི་ང་ཚོ་དམ་བཅའ་རེད། རྡོ་གང་ལ་རྩྭ་མ་སྐྱེས་བར་དུ་དམ་བཅའ་རེད། འདི་ནས་ཡ་གུ་གེ་མ་ཡོང་ཡ། དེ་ནས་ཡ་གུ་གེ་མ་གར་ས་ཇུས་གཏོགས་མ་བྱེད། འདི་ནི་ནམ་རྒྱུན་ནས་མ་ཡ་མ་བྱེད་ས་རེད། ཁུ་ནུ་ལ་ངོ་མ་ད་ཧ་གོ་མི་འདུག་དེང་སང་ད་ལོ་300་400་ནས་གླང་ཤ་ཟ་གི་མ་རེད་ས་ནས། ར་ས་ལུག་ཤ་མ་ཟ་གི། ཨ་ནི་བོད་ཚོང་འགྲོ་གི་གླང་ཤ་ཟ་གི་རེད། གཡག་ཤ་ཚང་མ་ཟ་གི་རེད་བ། ཡིན་ནའི་ཕ་གི་ཆུ་ཡོད་རེད་བ། ཆུ་འདི་ཧུབ་སང་རེད། ཧུབ་སང་། འདི་ཧུབ་གསུམ་འཐུང་གི་ལབ་འདུག་བ། མི་ལ་སུ་ཡོང་དུས། ཨ་ནི་གཙང་མ་ཆགས་ཁུ་ནུ་པ་ཆགས་རེད། ཁུ་ནུ་མི་སྔོན་མ་ནས་ཡོད་ས་རེད། དཔེ་ལོ་4000་5000་འདི་བ་ནས་ཡོད་ས་རེད། ཁོང་ཚོ་ཡི་ཏེས་འདི་བ་ས་གནས་ཆུང་ཆུང་ཅིག་ལ་བསྡད་ནས་མི་གཅིག་གཤིས་ཀ་ཡག་པོ་དང་ཡར་རྒྱས་འགྲོ་མཁན་ཅིག་ཡོད་ས་རེད། ཨ་རན་སོགས་ཡོད་རེད། ཨ་རན། ཨ་ར་ཡ། ཨ་རན་སོགས་ཡོད་ན་འདི་མི་མཐོང་འདུག་བ། ཁོང་ཚོ་ཧ་ལས་འདུག་བ། འདི་ནུབ་རྒྱུད་དེ་ལ་ཨ་རན་དང་མི་དང་སྟོང་ཕྲག་མང་པོ་ངེད་ཀྱི་སྐད་ཆ་རེད་བ། ཡང་ཁྱེད་ལ་ངས་གོ་ཡ་ལར་ད། ཨེ་འདྲ་ཅིག་གསུངས་གནང་གི་འདུག་ད་ལྟ་སྔོན་མ་སྔོན་མ་ད་ཁུ་ནུའི་ནང་ལོགས་ལ་ལུག་རྫི་ཅིག་ཡོད་རེད། ལུག་རྫི་དེ་ཨ་ནི་ཅིག་ཁོག་པ་ལ་ཡ་ཀླུ་ཞུགས་རེད། ཀླུ་ཞུགས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཅིག་དེ་ལ་ཡོད་བསྡད་པའི་གི་སངས་རྒྱས་བསྟན་པ་དེ་ཆ་ཚང་བསྣུབ་ཡ་གི་ཐབས་ཤེས་རེད་བྱ། ཕྱིས་སུ་ཡང་ལོ་ཙཱ་བ་རིན་པོ་ཆེ་གི་ཆ་ཚང་བཏུལ་རེད་ལབ་ཀྱི། འདི་ཡིན་སྲིད་ཀྱི་རེད། ངས་འདི་ཁས་ལེན་མེད། ལགས་སེ། ག་ཚོད་ལོ་ཙཱ་རིན་ཆེན་བཟང་པོ་ཕེབས་ཡ་འདི་ད་ལོ་སྟོང་ཕྲག་གཅིག་ངའི་སྐད་ཆ་རེད་བ། ག་ཚོད་ཨ་ར་ཡ་འདི་ལོ་སྟོང་ཕྲག་གསུམ་བཞི་གི་སྐད་ཆ་རེད་བ། འདི་ནི་མི་འདུག་བ། འདི་ལོ་རྒྱུས་འདི་ངས་ཁས་ལེན་མི་བྱེད་རྒྱུ་མཚན་ག་རེ་ཟེར་ན་རིན་ཆེན་བཟང་པོ་ལོ་སྟོང་ཕྲག་གཅིག་གི་སྐད་ཆ་རེད་བ། འདི་ངེད་ལ་ཨ་ར་ཡ་ཚོ་ཕེབས་རེད་བ། འདི་ཚོ་མི་ཡོད་རེད་བ་དེ་ལ། འདི་གི་ཁུ་ནུ་མིང་འདི་ཨ་ར་ཡ་སོགས་ཡོད་འདུག་ཙམ་པ་མི་མཐོང་རེད་བ། མི་མཐོང་ནས། འདི་མི་མཐོང་ནས་ཧ་ལས་འདུག་བ། ཀིམ་ན་ར་ལབ་འདུག་བ། མི་རེད་པས་ཅི། ཨ་ནི་མི་ཡ་གི་རུས་པ་མི་ཞིག་རེད་བ། ཀིམ་ན་ར་ཟེར། ཀིམ་ན་ར་ནི་ཀི་ནོར་ཤ་རེད། ཀི་ནོར། ང་ཟེར། ད་ནོར་ན་འདི་ས་གནས་ཀྱི་མིང་རྙིང་པ་དེ་ཧ་གོ་མི་ཤེས་ག་རེ་ཡིན་ན་ལ་སོང་རོགས་ད། མིང་ལ་ས་རེད་བ། ད་ཨ་ར་ཚོ་གི་སྐད་དེ་སཾ་སྐྲྀ་ཏ་རེད་བ། སཾ་སྐྲྀ་ཏ། ཨ་ནི་ཀིམ་ན་ར་དེ་ཀི་ནོར་ཤ་རེད། འདི་ལོ་3000་སྔོན་སྐད་ཆ་རེད་བ། འདི་ནི་ཁུ་ནུ་ལ་ཡ་འདི་ལ། ལོ་ཙཱ་ནི་བཟང་པོའི་རྣམ་ཐར་ལ་མ་འདུག་འདི་ངེད་ཀྱི་ཕྱག་དཔེ་ལ་ངས་མཇལ་མ་མྱོང་། འདིའི་རྒྱུ་མཚན་ག་རེ་ཟེར་ན། དང་པོ་བོད་ཀྱི་མི་འདི་ཁུ་ནུ་འབྱོར་མཁན་འདི་ཀུ་ལུ་ནང་ནས་འབྱོར་ས་རེད་བ། ཀུ་ལུ་ནས། ཀུ་ལུ། ཀུ་ལུ་ཀུ་ལུ་ཟེར་ཡུལ་ཡོད་རེད། ཨ་ནས་ཡོད་མ་རེད། ང་ཚོ་ཕ་ནས་ཀུ་ལུ་རྩ་རང་ཡུལ་ཉུང་ཡོད་རེད། འདི་བོད་ཀྱི་ས་མཚམས་སྒང་ལ་རེད། ས་མཚམས་སྒང་ལ་ད་ལྟ་ཡུལ་ཆུང་ཆུང་ཅིག་ཡོད་རེད། དེ་ནས་བོད་པ་ཕི་ཏི་འདི་ཡུལ་ལི་མིང་ག་རེ་ཟེར་ཀུ་ནུ་ལ་ཡོད་ས་རེད་བ། ཨ་ལས་ཁུ་ནུ་རེད་ཟེར། དེ་ཁུ་ནུ་མིང་བཏགས་ཤག་རེད་བ། ཡིན་ནའི་ང་ཚོའི་བོད་པའི་ཚིག་མཛོད་ནང་ལ་ཁུ་བོ་དང་ནུ་མོ་བྲིས་འདུག་བ། འདི་ཡང་ཡིན་སྲིད་ཀྱི་རེད་བ། ད་གཙོ་བོ་ང་ཚོ་འདི་བསམ་བློ་གཏོང་ཚུལ་ཀུ་ནུ་ནས་བོད་པ་འབྱོར་ས་རེད། འདི་ནི་ཁུ་ནུ་ཆགས་ས་རེད། འདི་ལོ་1000་གི་སྐད་ཆ་རེད། འདི་ངེད་ལ་ཀི་ནོར་འདི་ལྟར་རེད། ཡང་སྤྱིར་བཏང་གི་ད་ལྟ་ལ་དྭགས་ལྟ་བུ་ཆ་མཚོན་པ་ན་གི་ལ། ལ་དྭགས་ཀྱི་ཆུ་བོའི་འབྱུང་ཁུངས་དེ་བོད་ཆགས་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ཡང་ཁུ་ནུའི་ནང་ལ་བོད་ཀྱི་ཆུ་བོ་ག་རེ་འདྲ་ཞིག་བབས་གནང་གི་ཡོད་རེད། གངས་ཏི་སེ་ལ་ཆུ་བོ་ཆེན་པོ་བཞི་བབས་ཡོད་རེད་བ། ཆུ་བོ་ཆེན་པོ་བཞི་བབས་ཡོད། གསུམ་དེ་རྒྱ་གར་ལ་བབས་ཡོད་རེད་བ། དེ་ཁུ་ནུ་དེ་གླང་ཆེན་ཁ་འབབ་རེད། གླང་ཆེན་ཁ་འབབ་བབས་ཡོད། གླང་ཆེན་ཁ་འབབ་རྩ་ཆེན་པོ་རེད། གླང་ཆེན་ཁ་འབབ། སྤྱིར་བཏང་ནས་གླང་ཆེན་ཁ་འབབ་དེ་ང་ཚོ་དཔེ་ང་ཚོ་ཁུ་ནུ་གི་ལ་ཟངས་ཏི་ལ་ཟངས་ཏི། ཟངས་ཏི་ཟེར་ན་གསེར་གྱི་ཆུ། ང་ཚོ་ཁུ་ནུ་ལུགས་དང་བཤད་སྲོལ་ལ་ཟངས་ཏི་ལབ་ཀྱི་རེད། ཁ་ཤས་ཡང་གངྒཱ་གངྒཱ་ཡ་ལ་གངྒཱ་ཆུ་མོ་གངྒཱ། ང་ཚོ་འདི་དཔེ་རྩ་ཆེན་པོ་རེད་ཟེར། དཔེ་རྩ་ཆེན་པོ་གཅིག་ཡོད་རེད། ང་ཚོ་འདི་ལ་དཔེ་དཔེར་ན་གཡང་འགུགས་སྐབས་སུ་ཡིན་ན་ཡང་སྤུ་གུ་སྐྱེ་དུས་ཡིན་ན་ཡང་གཅིག་མཛད་རིམ་མང་པོ་ལ་དེ་ཆུ་ནས་ཆུ་ཁྱེར་ཡོང་ངེས་ཆུ། ཆུ་ཚོར་ཡག་དང་ཆུ་འཐུང་ཡག་ལ་སོགས་ཡག་པོ་བྱས་རེད་ང་ཚོ། གླང་ཆེན་ཁ་འབབ་ཀྱི་ད་བཞུར་སའི་ཁུ་ནུའི་ནང་ནས་དུ་བཞུར་འགོ་ཚུགས་ཀྱི་ཡོད་རེད་བ་ལ། ཨ་ནི་ཁུ་ནུ་གི་ས་ཆ་དང་པོ་དེ་ག་རེད། དང་པོ་དེ་བ་སོ་ཁབ་ལ། ཁབ་ཟམ་པ་འདུག་བ། ཁབ་ལ་འབབ་ཀྱི་རེད། ཡིན་ནའི་ཡོང་ཡ་དེ་བཀྲ་ཤིས་སྒང་ནས་ཡར་ལ་ཅིག་ཡོད་རེད། དེ་ནས་མར་ཡོང་གི་རེད། བཀྲ་ཤིས་སྒང་། སོ་མང་། སོ་མང་འདི་བདེ་མཆོག་གནས་ཆེན་པོ་རེད། སོ་མང་ལ་ལ་ཅིག་ཡོད་རེད། ལ་ཅིག་འདི་ན་ཅིག་ཡོད་རེད། འདི་ལ་ཅིག་བོད་ཀྱི་རེད། འདི་ལ་ཅིག་རྒྱ་གར་གྱི་རེད། འདི་སོ་མང་ཟེར་ཡ། དེ་ནས་མར་ཡོང་། ད་གཙོ་བོ་ད་ང་ཚོ་ཐུག་ད་གླང་ཆེན་ཁ་འབབ་ཐུག་ས་འདི་ཁབ་ལ་རེད། སྤི་ཏི་ཆུ་དང་གླང་ཆེན་ཁ་འབབ་འཛོམས་ས་དེ་ཁབ་ལ་རེད། དེ་རེད། ཁུ་ནུ་དང་བོད་དབར་གྱི་ཚོང་འབྲེལ་སླད་ཚོང་པ་རྣམས་ཤིབ་ཀི་ལའི་བརྒྱུད་དེ་ཕྱིན་སའི་ལམ་བུ་སྟེ། Old Hindustan Tibet Road ཞེས་པའི་རྒྱ་ལམ་གྱི་ལམ་ཟུར་ལ་ཆགས་པའི་རྒྱང་རིང་ངམ། ཇང་གིར་གནས་བཞུགས་སྐུ་ཞབས་རོ་ཤན་ལཱལ་ལགས་ཆུང་དུས་འཛིན་རིམ་10་པ་ཐོན་པའི་རྗེས། པཱ་ལགས་ཀྱི་ལམ་སྟོན་འོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་ལ་ཞུགས་ནས་ཤཱསྟྲི་བསླབ་པ་མཐར་སོན་གནང་། དེའི་རྗེས་ཝཱ་ཎ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་དུ་ཨ་ཅཱརྱ་བསླབ་པ་མཐར་སོན་གནང་། དེ་ནས་ཕྱིས་སུ་རང་ཉིད་ཀྱི་སློབ་གཉེར་དང་འབྲེལ་ནས་རིགས་གཅིག་རྐང་འཛིན་གནང་རྒྱུ་སླད་ལ་དྭགས་སུ་སོང་ཡང་། ཁྱིམ་གྱི་འཚོ་ཐབས་དང་འབྲེལ་ནས་རེ་ཞིག་གནང་ཐུབ་མེད། རོ་ཤན་ལཱལ་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུ་ནུ་དང་སྤི་ཏི་གཡས་གཡོན་དུ་ཆིབས་བསྒྱུར་ནམ་བསྐྱངས་ལ་གསུང་བསྒྱུར་ཡང་གནང་གི་འདུག། ང་བསྡད་ས་དེ་ཁུ་ནུ་ལ་ཁུ་ནུ་སྟོད་སྨད་བར་གསུམ་དང་བར་ལ་རེད། འདི་ང་ཚོ་བོད་སྐད་ལ་འདི་རྒྱང་ཡུལ་ལབ་ཀྱི་འདུག་བ། ཨིན་ཇི་རྒྱང་ཡུལ་ལབ་ཀྱི་འདུག་བ་ཨིན་ཇི་གི། ཨ་ནི་ང་ཚོ་ཡུལ་སྐད་ལ་རྒྱང་རིང་ལབ་ཀྱི་རེད། རྒྱང་ཡུལ་ལབ་ཀྱི་རེད། དེ་རེད། ངའི་པཱ་ལགས་མིང་གསང་སྔགས་བསྟན་འཛིན་ཡིན། ཨ་མའི་མིང་ཀི་ཤིན་བྷག་ཏི། ངའི་མིང་ལ་རོ་ཤན་ལཱལ་ལབ་ཀྱི་འདུག་ངའི་འདི་སྐྱེས་ཚེས་རྗེས་རེད། བསོད་ནམས་གྲུབ་ཀྱི་བླ་མ་བསོད་ནམས་གྲུབ་ཀྱི་སྐྱེས་ཚེས་བཏགས་ནས་འདི་ལ་ཚེ་དབྱངས་དཔལ་འབྱོར་ངའི་མིང་རེད། ཚེ་དབྱངས་དཔལ་འབྱོར། ཨ་ནི་ཕྱིས་སུ་ང་རྒྱ་གར་སློབ་གྲྭ་འགྲོ་སོང་བ་ལ་རྒན་ཁོང་ཚོ་གིས་འདི་བརྗོད་ཐུབ་ཀྱི་སོང་མ་རེད། ཨ་ནི་ཁོང་ཚོ་རོ་ཤན་ལཱལ་མིང་བཏགས་ཤག་རེད། ད་ལྟ་ངའི་ལོ་འདི་65་ཡིན། ལོ་རྟ་བྱ། ང་ཆུང་ཆུང་སྐབས་སུ་ཁུ་ནུ་ནང་སློབ་སྦྱོང་བྱས་འཛིན་གྲྭ་10་པ་བར་དུ་རྒྱ་གར་སློབ་གྲྭ་འགྲོ་ལ་འཛིན་གྲྭ་10་པ་བར་དུ། འཛིན་གྲྭ་10་པ་ནས་ངའི་པཱ་ལགས་བོད་ལ་འགྲོ་བ་སོང་ཙང་ངའི་པཱ་ལགས་ཆོས་ཡག་པོ་མཁྱེན་གྱི་ཡོད་རེད། ཨ་ནི་ཝ་ར་ཎ་སི་འགྲོ་དགོས་རེད་གསུང་གི་འདུག་པཱ་ལགས། ཨ་ནི་ང་དཔེ་ཝ་ར་ཎ་སི་འགྲོ་ཡ་ལ་དཔེ་དགའ་བོ་བྱུང་། ཨ་ནི་པཱ་ལགས་མར་ཁྲིད་གནང་སོང་། 1976་དེ་བ་རེད། ཨ་ནི་ཝ་ར་ཎ་སི་ཚུད་སོང་ང་། དེ་རིང་ང་བོད་སྐད་ཤེས་ཀྱི་མེད། བོད་འབྲི་ཤེས་ཀྱི་མེད། གཅིག་པུ་ཀློག་ཤེས་ཀྱི་དོན་དག་ཤེས་ཀྱི་མེད། ཨ་ནི་བོད་སྐད་ཕ་གིར་སྦྱངས། ཨ་ནི་ཁྱུ་ཡིག་འབྲི་ཡ་ལ་སོགས་པ་ཕ་གིར་སྦྱངས། ཨ་ནི་ཕ་གིར་ལོ་ཤཱསྟྲི་བར་དུ་བསྡད་རེད། ང་ལོ་6་བསྡད་ཡིན། ད་ལོ་3་འདི་ང་ཝ་ར་ཎ་སི་སཾསྐྲྀཏ་ཡུ་ནི་ཝར་སི་ཊི་ལ་བྱས་ནས་ཨ་ཅཱརྱ་བྱས། ག་ས་བུ་དིསྟ་ཕི་ལོ་སོ་ཕི་སྒང་ལ་བོའུ་དྷ་སྒང་ལ་བྱས་རེད། ཨ་ནི་དེ་ནས་རིགས་གཅིག་རྐང་འཛིན་བྱེད་ཡ་རེད། རིགས་གཅིག་རྐང་འཛིན་བྱེད་ཡ་ལ་ངས་ལ་དྭགས་ལ་འགྲོ་ཡིན། ལ་དྭགས་སན་ཡི་སློབ་གྲྭ་ལ། རིགས་གཅིག་རྐང་འཛིན་དེ་ནས་ལོ་2་ཙམ་བསྡད་ཡིན། ངས་རིགས་གཅིག་རྐང་འཛིན་བྱེད་ཡ་གི་འདི་དོན་ཚན་འདི་བདེ་མཆོག་འཁོར་ལོ་སྡོམ་པ་རེད་ང་གི། དེའི་སྒང་ལ་ ད་བརྗེད་ཐུབ་མ་སོང་། འདི་ཡང་ལས་ཀ་རག་ལས་ཀ་ཁོ་ལས་ཀ་ཡུག་ཚུར་ཡོང་། ད་དུང་བརྗེད་ཐུབ་མ་སོང་། ངས་ནི་དེ་ལ་བརྗེད་ཅིག་བྱེད་ཡ་ཡོད་མ་འོངས་པ་ལ། ལགས་སེ་ལགས་སེ། སྤྱིར་བཏང་གི་ད་ལྟ་རོ་ཤན་ལགས་བཞུགས་སའི་གི་ས་ཆ་རྒྱང་རིང་ལབ་ཀྱི་ས་ཆ་དེ་སྤྱིར་བཏང་གནད་འགག་ག་འདྲ་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་སྔོན་མ་བོད་དང་ཁུ་ནུའི་བར་གྱི་འབྲེལ་ལམ་གྱི་ཐོག་ལ་ཡ་ད་དེ་ས་ཆ་དེ་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་གིན་ངས་ཞུས་ཡིན་པ། ད་རྒྱང་རིང་ལབ་ཡ་དེ་རྒྱང་ཡུལ་ལབ་ཡ་དེ་འདི་ཁུ་ནུ་བར་ལ་བར་ལ། ད་ང་ཚོ་འདི་ནས་ཡ་བོད་ལ་ཚོང་འགྲོ་དགོས་རེད། བོད་པ་མར་ཚོང་ལ་ཡོང་གི་ཡོད་རེད། དེ་ནས་Old Hindustan Tibet Road སྒང་ལ་ངའི་ཡུལ་འདི་རེད། ངའི་ཕ་ཡུལ་འདི། འདི་ནས་བོད་ནས་ཚུར་བོད་སྟོད་མངའ་རིས་ནས་བྱང་ཐང་ནས་རང་བྱུང་ནས་མར་ཡོང་གི་རེད། ཚོང་རྒྱག་གི་རྒྱ་གར་ལ། ཨམ་རི་སར་འགྲོ་གི་ཡོད་རེད། རམ་པུར་འགྲོ་གི་ཡོད་རེད། ཕེབས་ཀྱི་ཡོད་རེད། ཨ་ནི་ཁུ་ནུ་པ་ཡར་ཕེབས་ཀྱི་ཡོད་རེད། ཡར་མར་འགྲོ་ཡ་ལམ་ཁ་ཏག་ཏག་དཀྱིལ་ལ་ཁེལ་གྱི་ཡོད་རེད། ཨ་ནི་འདིའི་ལམ་ཁ་འདི་ལ་འདི་བསྡད་ས་ཡག་པོ་ཡོད་རེད། ཆུ་ཡག་པོ་ཡོད་རེད་བ། ཨ་ནི་ཚང་མ་ཕར་བསྡད་ཀྱི་ཡོད་རེད། ང་དེ་ཚོ་འདི་འགྲིག་གི་འདུག་ཚོང་པ་མང་པོ་ཡར་མར་ཡར་མར་འགྲོ་གི་རེད། འདི་དུས་དབྱིན་ཇི་གི་ད་འདི་ཕྱིས་སུ་དབྱིན་ཇིའི་སྐབས་སུ་ལམ་ཁ་འདི་ལ་Old Hindustan Tibet Road མིང་བརྒྱབ་འདུག་བ། ཨ་ནི་འདི་ང་ལ་ནི་ཀལ་པ་བྱས་ནི་ཅི་ནི་ལབ་ཀྱི་ཅི་ནི་རྒྱལ་ས་ཅི་ནི། ང་ཚོ་བོད་སྐད་ལ་སྐད་ལ་རྒྱལ་ས་ཅི་ནི་རྒྱལ་ས་རེད། འདི་བོད་རྒྱལ་ས་ཅི་ནི་ཅི་ནི་ལབ་ཀྱི། འདི་ནི་སྤང་གི། འདི་ནི་ལྗང་ལ་ལྗང་གི་ལྗང་གི། འདི་ནི་ར་རང་། འདི་ནི་ཀ་ནམ། འདི་ནི་སྤུ། འདི་ནི་ནམ་རྒྱ་མཐའ་མ་རེ་སོ་བརྒྱབ་བཞག་ཡོད་རེད། རེ་སོ་ཡག་ཤོས་ལྗང་གི་ཚིག་གི་ལྗང་གི་བརྒྱབ་བཞག་རེད་བ། དེ་བཞིན་ང་ཚོའི་བོད་དང་རྒྱ་གར་གྱི་ཚོང་འབྲེལ་ཐོག་ནས་ཆོས་ཕྱོགས་ནས་ང་ཚོ་ནི་སྤྱི་ཚོགས་ཀྱི་འབྲེལ་བ་ཐོག་ནས་དཔེ་འབྲེལ་བ་ཆེན་པོ་རེད། ངའི་པཱ་ལགས་བོད་ལ་ཚོང་ཕེབས་ཀྱི་འདུག་ང་འདྲེན་གྱི་འདུག་ཨ་ནི་ར་ལུག་ཚུར་ཁྱེར། དེ་ནས་རས་དང་ཨ་ནི་ག་ཚོད་བུ་རམ་དང་ལྕགས་ཀྱི་ཅ་ལག་ཡར་ཁྱེར། ཨ་ནི་ཚྭ་ཏོག་ཙམ་ཨ་ནི་ཕར་ཚྭ་མར་ཁྱེར་ཡོང་། ཨ་ནི་བལ་དང་པ་ཤམ་དང་ཤ་དང་ཆུ་ར་དང་མར་འདི་ནས་བསྣམས་ཕེབས་ཀྱི་འདུག་ཨ་ནི་ར་ལུག་མཛོ་མཛོ་མོ་རྟ་འདི་ཁྱེར་ཡོང་། སྐུ་ཞབས་རོ་ཤན་ལཱལ་ལགས་ཀྱིས་ཁུ་ནུར་བོད་ཀྱི་ས་མཚམས་མང་དག་ཅིག་ཡོད་པ་ངོ་སྤྲོད་དང་འབྲེལ། སྲོང་བཙན་སྒམ་པོའི་སྐུ་དུས་སུ་ཁུ་ནུའི་ཡུལ་ལུང་དེ་བོད་ཀྱི་མངའ་ཁོངས་སུ་མིན་ནམ་ཞེས་པའི་ཚོད་དཔག་དང་། ཁུ་ནུའི་ཡུལ་ལུང་མང་ཆེ་བའི་ས་ཚིགས་ཀྱི་མིང་དེ་བོད་མིང་ཆགས་ཀྱི་ཡོད་པ་མ་ཟད། ཁུ་ནུའི་སྐད་ཀྱི་ནང་དུའང་བོད་སྐད་མང་པོ་འདྲེས་ཡོད་པ་གསུངས་སོང་། ཐག་ཉེ་ཤོས་དེ་ད་འདི་སྤྱིར་བཏང་ཐག་བོད་ཀྱི་ས་མཚམས་འདི་དཔེ་རིང་པོ་ཁེལ་གྱི་ཡོད་རེད་བ། ཀོ་ནོ་ཅ་རང་བོད་ཀྱི་ས་མཚམས་ཁེལ་གྱི་ཡོད་རེད། ནེ་སང་གི་ས་མཚམས་ཁེལ་གྱི་ཡོད་རེད། འདི་ནམ་རྒྱ། ད་སྐད་གྲགས་ཆེ་ནམ་རྒྱ་དེ་རེད། ནམ་རྒྱ་དེ་ཤིབ་ཀི་ལ་ལ་ཅིག་ཡོད་རེད་བ། ལ་དེ་གི་ནི་ཕ་བོད་ཀྱི་ཡུལ་དང་པོ་ཤིབ་ཀི་དེ་ལ་ཡོང་གི་ཡོད་རེད། འདི་ལ་ལ་གཞན་ཆུ་ཚོད་1-2་ལམ་ཁ་རེད། འདི་ནམ་རྒྱ་དེ་སྐད་གྲགས་ཆེན་པོ་རེད། དེ་ནི་ནམ་རྒྱ་ནས་ཡར་ཡོང་བྱས་ཨ་ནི་འདི་ལྕང་ལྕང་ནས་ཕར་འགྲོ་ཡ་ཡོད་རེད། ཡང་སུམ་མདོ་དེ་འདི་ནས་ཡར་སུམ་མདོ་རེད་བ། སུམ་མདོ་ནས་ཡང་ང་ཚོ་ཡང་བོད་ལ་འགྲོ་ཡ་ཡོད་རེད། ལམ་ཁ་མང་པོ་ཡོད་རེད། ཀུ་ནུ་ཅ་རང་འགྲོ་ཡ་ཡོད་རེད། ཀུ་ནུ་ཅ་རང་ནས་འགྲོ་ཡ་རེད། དེ་ནི་ས་ཆ་མང་པོ་རིང་པོ་རེད། སྤྱིར་བཏང་གི་རྒན་ལགས་ད་ད་ལྟ་ཁུ་ནུ་ཡིན་ཡོད་ལ་རེད་བ་ལ། ཨ་ནི་ས་ཆ་མང་ཆེ་ཅིག་བོད་པའི་གི་མིང་ཆགས་བསྡད་ཀྱི་འདུག་ལ། དཔེར་ན་ཆ་བཞག་པ་ན་ཁ་སང་དང་པོ་ང་ཚོ་མཉམ་དུ་ལ་ཕེབས་ས་ད་ལྟ་ལི་ཐང་ལ། ཨ་ནི་རོ་ཤན་ལགས་བཞུགས་ས་དེ་རྒྱང་ཡུལ། རྒྱང་ཡུལ་ལ། ད་ད་ལྟ་དེ་ང་ཚོས་བཅར་འདྲི་ཞུ་ཡུལ་དེ་ཤེལ་དཀར་ལ་ནི་རེད་བ་ལ། དེ་འདྲས་ཀྱི་ཡང་ཅིག་བོད་མིང་ཤ་སྟག་ཆགས་བསྡད་དེ་གནད་འགག་ག་འདྲ་ཅིག་ཆགས། ཁུ་ནུ་དེ་སྲོང་བཙན་སྒམ་པོ་སྐབས་སུ་རེད་བ། བོད་མངའ་འོག་ལ་ཡོད་མེད་ན་བསམ་དང་ལོ་ཅིག་འདུག་སྲོང་བཙན་སྒམ་པོ། འདིའི་རྗེས་ལ་ཡང་ཁུ་ནུ་སྡེ་པ་སྒེར་གྱི་ད་འཛིན་སྐྱོང་བྱེད་མཁན་གྱི་འོག་ལ་ཡོད་ས་རེད་བ། དེ་སྲོང་བཙན་སྒམ་པོ་འདི་ཁོང་ད་རྒྱ་གར་གྱི་ད་ལམ་རྒྱ་མྱ་ངན་མེད་འདྲ་བ་རེད་བ། ད་དཔའ་བོ་དང་རིག་པ་ཡོད་མཁན་དང་དཔའ་བོ་སྤྱན་གཟིགས་ཀྱི་རྣམ་སྤྲུལ་རེད། བོད་ཡིག་བཟོས་རེད། ཚང་མ་བཟོས་རེད་བ། གང་ཅིའི་ཐོག་ནས་ང་ཚོ་སྲོང་བཙན་སྒམ་པོ་སྐབས་སུ་འདི་ཁུ་ནུ་འདི་བོད་ཀྱི་མངའ་འོག་ལ་ཁོང་དབང་བསྒྱུར་ཡོད་ས་རེད། དེ་དུས་སྲོང་བཙན་སྒམ་པོ་དམག་མི་ཕེབས་ཡོད་ས་རེད། དམག་མི། དམག་མི་དེ་བ་བསྡད་བཞག་འདུག་བ། ཨ་ནི་ཁོང་ཚོས་བོད་སྐད་བརྒྱབ། ཨ་ནི་ཁུ་ནུ་སྐད་དང་བོད་སྐད་དེ་འདྲེས་སོང་རེད། དེ་ཚོ་མིང་ཡང་འདི་ནས་བསྒྱུར་བརྗེས་ས་རེད། མིང་བཏགས་ཤག་རེད། དཔེར་ན་ང་ཚོ་རྒྱང་ཡུལ་མང་པོ་ཡོད་རེད་མིང་། དཔེར་ན་ཐང་གི་དེ་ཚོ་ཐང་གི་ལབ་འདུག་འདི་ཨིན་ཇིའི་མིང་བཏགས་ཤག་རེད། འདི་དཔེ་ཆ་ན་ཤང་ཡུལ་རེད། ཤང་ཡུལ། དེ་ནང་བཞིན་ལབ་རང་ཟེར་ད་ལབ་རང་ལབ་ཀྱི་རེད་བ། ང་ཚོ་ལབ་རང་ལབ་ཀྱི་རེད། ཁུ་ནུ་སྐད་ལ་ལབ་རང་ལབ། བོད་པ་བོད་སྐད་ནང་ལ་འདི་ལ་སྐྱབས་ལབ་ཀྱི་རེད། སྐྱབས། དེ་ནས་བོད་སྐད་མིང་གཅིག་ཡོད་རེད། ཁུ་ནུ་ནས་ཀྱི་ཁུ་ནུ་རང་གི་ཡུལ་སྐད་ལ་མིང་ཡོད་རེད། ཨ་ནི་ཨིན་ཇི་གི་ཞེས་མིང་གསུམ་གསུམ་ཡོད་རེད། ཡུལ་མང་པོ་ལ་ཡུལ་མང་པོ་ལ་ཚང་མ་བར་ཡུལ་མང་པོ་ལ་ཡོད་རེད། ད་ལྟ་ནག་གོ་ལབ་ཡ་དེ་ཡང་། ནག་གོ་ལབ་ཡ་དཔེར་ན་ང་ཚོ་ཕ་གི་ས་གནས་མི་ཚོ་ནའོ་ལབ་ཡོད་རེད། ནའོ། ནའོ། ཕྱིས་སུ་བོད་ནས་གྲུབ་ཐོབ་ཤེལ་དམ་པ་བས་རེད་བ། རྒྱལ་པོ་རྒོད་ཚང་པ་ཤེལ་དམ་པ། ཤེལ་དམ་པ་གིས་ཕུན་སུམ་པ་ལ་ཁོང་དར་ནག་ལ་གཟིགས་འདུག་བ། དར་ནག་ཚོ་འདི་ནས་ནད་མང་པོ་ཞིག་ གཟིགས་འདུག་ཨ། འདི་ཡུལ་མིང་ག་རེ་ཟེར་ནའོ་ལབ་འདུག་ནའོ་མ་རེད། ནེ་གོ་ཧིན་གསུངས་འདུག་ཨ་ནི་འདི་ནས་ཕར་ཕ་གི་ཕ་གི་གནས་མང་པོ་སྒོ་ཕྱེ་ཡོད་རེད། ནང་ཁོངས་ནས་ཕར་གནས་མང་པོ་མཇལ་ཡ་ཡོད་རེད། གུ་རུ་རིན་པོ་ཆེའི་གནས་དང་། ད་སངས་རྒྱས་སྟོང་སྐུའི་གནས་དང་། རྗེ་བཙུན་སྒྲོལ་མའི་གནས་དང་། ཕ་གི་ནས་ག་རེ་ཟ། བདེ་མཆོག་འཁོར་ལོ་སྡོམ་པའི་གནས། ད་ལྟ་སོ་མང་གི་གནས་ཆེན་སོ་ར་འདྲ་ཟེར་ཡ་དེ། བར་དུ་ནང་ཁོངས་མང་པོ་ཕྱེ་ཡོད་རེད། དེ་ནས་གསུངས་ནས་འདི་ནའོ་མ་ལིང་ནེ་གོ་ཧིན་ཟེར། ཨ་ནི་འདི་མ་ལིང་ཟེར་ཟེར་རེད། མ་ལིང་། འདི་མ་ལིང་མ་ཡིན། མན་ལིང་ཧིན་ཟེར། མན་གྱི་གླིང་རེད་ཟེར། སྐུ་ཞབས་རོ་ཤན་ལཱལ་ལགས་ཆུང་དུས་སུ་རང་ཉིད་ཀྱི་མིག་ལམ་དུ་མཐོང་བའི་ཚོང་འབྲེལ་གྱི་བྱེད་སྒོ་ཁག་ཅིག་ཐུགས་དྲན་གསོ་གནང་བ་དང་འབྲེལ། བོད་དང་ཁུ་ནུ་དབར་ལ་ཆོས་ཀྱི་འབྲེལ་བ་གཙོ་བོར་བྱས་པའི་སྐྱིད་སྡུག་གི་འབྲེལ་བ་ཆེན་པོ་ཡོད་པ་དང་། བོད་དུ་སློབ་གཉེར་གནང་བར་ཕེབས་མཁན་གྱི་གྲྭ་རྒྱུན་རྣམས་ལ་ཡུལ་མིས་གཙིགས་ཆེན་པོ་དང་མཐོང་ཆེན་གནང་གི་ཡོད་པ་ངོ་སྤྲོད་འདི་ལྟར་གནང་སོང་། ངོ་མ་ང་ཚོ་ཚོང་རྒྱབ་ས་བོད་ལ་རེད། ང་ཚོ་ཆོས་ཀྱི་འབྲེལ་བ་བོད་ལ་རེད། ཨ་ནི་ང་ཚོ་སྐྱིད་སྡུག་གི་ཡ་མ་སྤྱི་ཚོགས་ནང་ལ་འདི་བོད་ལ་རེད། ང་ཚོ་ཕར་འགྲོ་མཁན་མང་པོ་ཡོད་རེད། ཚུར་ནང་མ་ལེན་མཁན་མང་པོ་ཡོད་རེད། དེ་ནི་ང་ཚོ་ད་ཚོང་འབྲེལ་རྙིང་པ་རེད། ཕྱིས་སུ་ཆོས་ཀྱི་འབྲེལ་བ་ཆགས་རེད་བ། ག་ས། ང་ཚོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་ནི་གུ་རུ་རིན་པོ་ཆེ་ཕེབས་རེད་བ། དེ་ནས་ཆོས་ཀྱི་འབྲེལ་བ་ཆགས། ཨ་ནི་འདི་ནི་ང་ཚོ་ངོ་མ་བོད་ལ་ང་ཚོ་འགྲོ་གི་ཚོ་ཕྲུ་གུ་ཚོ་ཡོད་མ་རེད། ང་ཚོ་ནང་མི་འདྲ་བོ་རེད། ཕར་ཚུར་འགྲོ་གི་ནི། ཕར་ཚུར་ང་ཚོ་མི་འདི་ཚོ་ཡང་ཕ་གི་ལྟོ་རང་བྱུང་གི་སྐད་དེ་ངའི་པཱ་ལགས་དཔེ་ཡག་པོ་རྒྱག་གི་རེད། ཆོས་སྐད་ཤེས་ཀྱི་མ་རེད། དཔེ་ཡག་པོ་རྒྱག་གི་རེད། དཔེ་སྐད་ཡག་པོ་རྒྱག་གི་རེད། ཨ་ནི་ང་ཚོ་ངོ་མ་ཡིག་ཆ་བྱུང་སོང་གི་ཡིག་ཆ་བཞག་གི་རེད་བ། ཨ་ནི་མི་ལ་སྐྱིན་པ་སྤྲད་གི་རེད་བ། ཨ་ནི་ག་རེ་བྲིས་ན་མ་བྲིས་ན་དབུ་མེད་འགྲིག་གི་རེད། དབུ་མེད་ལ་འགྲིག་གི་རེད། ང་ཚོ་ཁུ་ནུ་ལ་ད་ལྟ་ཡང་ཡོད་རེད། ང་ཚོ་སློབ་སྦྱོང་བྱས་ན་བོད་དབུས་གཙང་འགྲོ་གི་རེད་ཟེར། དབུས་གཙང་ལབ་གི་རེད། བོད་དབུས་གཙང་འགྲོ་གི་རེད། ང་ཚོ་བོད་ལ་འགྲོ་གི་ཡོད་རེད། སྤྱིར་བཏང་ནས་ཁུ་ནུ་ནང་ལ་ཆོས་ལུགས་མང་ཤོས་འབྲུག་པ་དགོས་ཀྱི་རེད། འབྲུག་པ་དགོས་ཀྱི། ཨ་ནི་དེ་ནས་རྙིང་མ། དེ་ནས་དགེ་ལུགས་རེད། ས་སྐྱ་ཡོད་མ་རེད། ད་ང་ཚོ་དགེ་ལུགས་ཚང་མ་བཀྲ་ཤིས་ལྷུན་པོ་འགྲོ་གི་ཡོད་རེད། ངོ་མ། ཨ་ནི་ཕྱིས་སུ་ཡང་ག་ཚོད་འབྲས་སྤུངས་ཡང་འགྲོ་མཁན་མང་པོ་བྱུང་རེད། ཕྱིས་སུ་འབྲས་སྤུངས་ཀྱི་དགེ་བཤེས་དཔལ་ལྡན་སེང་གེ་ལ་སོགས་པ་ཡག་པོ་ཕེབས་རེད། འདི་ངེད་ལ་བཀྲ་ཤིས་ལྷུན་པོ་རྐྱང་རྐྱང་འགྲོ་གི་རེད། ཨ་ནི་ད་འབྲུག་པ་གི་རེད་ཟེར་དེ་སྡོད་ས་དེ་དེ་འཇོག་གི་རེད། ཡོངས་འཛིན་རིན་པོ་ཆེ་ཕྱག་བཏབ་ཀྱི་ཆོས་འཁོར་རིན་པོ་ཆེ་སྡོད་ས་ད་ག་རང་འགྲོ་གི་རེད། ཚང་མ་ད་ག་འགྲོ་ས་མེད། ད་ག་རང་ཚང་མ་ད་ག་རང་འགྲོ་གི་རེད། མང་པོ། དེ་ནི་ང་ཚོ་བླ་མ་སྤུས་དག་དང་ཡོན་ཏན་ཡག་པོ་ཡོད་མཁན་འདི་བོད་ནས་སྦྱངས་ནས་ཡོང་ནོ་མ་གཏོགས་ང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། བོད་ནས་ཕེབས་མཁན་ལ་དཔེ་མཐོང་ཆེན་པོ་ཡོད་རེད། དད་པ་ཆེན་པོ་ཡོད་རེད། གང་ཅིའི་ཐོག་ནས་ཡག་པོ་བྱེད་ཀྱི་རེད། བོད་ལ་བཀའ་ཆེན་ཚོ་ལ་དཔེ་མོ་བརྩི་གི་རེད། ཨ་ནི་བོད་ང་ཚོ་སྒྲུབ་སྡེ་དེ་ནས་བདེ་མཆོག་གི་རྟོགས་ལྡན་ཚོ་ལ་དཔེ་ཡག་པོ་དད་པ་བྱེད་ཀྱི་རེད། ཨ་ནི་གཅིག་ལྷག་པར་དུ་ཁུ་ནུ་ལ་བླ་མ་གཉིས་ཡོད་རེད། ལོ་ཙཱ་རིན་ཆེན་བཟང་པོ་གི་ཡང་སྲིད་ལོ་ཙཱ་རིན་པོ་ཆེ་དང་ཡུལ་གྱར་སྤྲུལ་སྐུ་ཟེར་ནས་ཡོད་རེད། ད་འདི་གཉིས་ཀ་བོད་ལ་ངོས་འཛིན་བོད་ལ་ཁྲི་སྟོན་བོད་རེད། སློབ་སྦྱོང་ཚོ་བོད་རེད། ཚུར་རྒྱ་གར་ཁུ་ནུ་ཕེབས་ཀྱི་རེད། ཁོ་གཉིས་གཅིག་ད་ལོ་ཙཱ་རིན་པོ་ཆེ་ན་སྐུ་ཕྲེང་21རེད་བ། ང་ཚོ་འདི་གར་ས་སྐུ་ཕྲེང་19པ་རེད་བ། ང་ཚོ་བཀྲ་ཤིས་ཡུལ་གྱར་རིན་པོ་ཆེ་སྐུ་ཕྲེང་བརྒྱད་པ་བཞེངས་ཕེབས་རེད། དགུ་པ་ཕེབས་རྒྱུ་རེད། འདི་ཚོ་ངོས་འཛིན་བོད་ལ་བྱེད་ཀྱི་རེད། འདི་མ་ངའི་པཱ་ལགས་བོད་ལ་འགྲོ་རེད། ལོ་ཙཱ་གསུམ་ཀ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བོད་ལ་ཕེབས་རེད། རྒན་རིག་འཛིན་པ་བོད་ལ་ཕེབས་རེད། འདི་ནང་བཞིན་མང་པོ་རེད། མི་མང་པོ་རེད། བཀའ་ཆེན་མང་པོ་དང་རྟོགས་ལྡན་མང་པོ་དང་མི་སྐྱ་མང་པོ་མང་པོ་རེད། རྒན་ལགས་པཱ་ལགས་ད་ལྟ་བོད་ལ་ཕེབས་གསུངས་ས། སློབ་སྦྱོང་བྱེད་ག་ག་རེ་སློབ་སྦྱོང་གནང་ག་ཕེབས། རྒན་ལགས་པཱ་ལགས་ག་རེ་སློབ་སྦྱོང་གནང་ག་ཕེབས། ངའི་པཱ་ལགས་སློབ་སྦྱོང་བྱེད་ག་ད་ཕེབས་ཡོད་པ་རེད། མི་སེར་བྱས་ན་དྲང་པོ་བཤད་ན། ངའི་པཱ་ལགས་དེ་བླ་མ་བསོད་ནམས་གྲུབ་རྒྱལ་གྱི་ཟླ་ཐོ་སྟོན་གྱི་ཡོད་རེད། ཁོང་དགུང་ལོ་བགྲེས་པོ་ལ་ལྕམ་བཞེས་རེད། ཨ་ནི་ཁོང་དགུང་ལོ་བགྲེས་པོ་ཆགས། ཁོང་གི་བུ་གཉིས་བསྟན་འཛིན་པད་མ་དང་བི་དྱ་ས་གར་བུ་ཆུང་འདྲ། དེ་ལོ་ཏོག་པར་བརྒྱབ་ནས་ལྡི་ལི་བོད་ལ་བཙོང་ག་འགྲོ་བ་རེད། ངའི་པཱ་ལགས་སློབ་སྦྱོང་བྱེད་མཁན་བསོད་ནམས་གྲུབ་རྒྱལ་རྩར་འགྲོ། བསོད་ནམས་གྲུབ་རྒྱལ་གྱིས་ད་འདི་ལས་ཀ་བསྐུལ་ནས་བོད་ལ་བཏང་ཤག་རེད། དེ་ཐེངས་མང་པོ་འགྲོ་རེད། ཐེངས་བདུན་བརྒྱད་འགྲོ་རེད། ཡིན་ནའང་འདི་འབྱོར་ལ་པཱ་ལགས་བདེ་མཆོག་གི་སྡེ་ནས་དཔེ་ཆ་ཡག་པོ་སྦྱངས་རེད། ཆོ་ག་ཕྱག་ལེན་སྦྱངས་ནས་དེ་བ་སྦྱངས་ནས་ཚུར་ཕེབས་རེད། གཙོ་བོ་དཔེ་ཆ་སྦྱངས་ས་དེ་ད་ཁུ་ནུ་བླ་མ་རིན་པོ་ཆེ་ནས་སྦྱངས་རེད་པཱ་ལགས། ལགས་སོ་ལགས་སོ། སྤྱིར་བཏང་གི་ད་དེ་ནི་བོད་ལ་ཆེད་མཁན་གྱི་ཚོང་པ་རེད། ད་ནང་བཞིན་སློབ་སྦྱོང་བྱེད་ག་ལ་ཕེབས་མཁན་རེད་རོ་ལ། ཚང་མ་ཅིག་ཕེབས་ཡོང་དུས་སྐབས་སུ་ལམ་ལ་ཉི་མ་ག་ཚོད་འགོར་གྱི་རེད། ཚོང་འགྲོ་ཡ་ད་ཉི་མ་ཁ་ཤས་ཡོད་མ་རེད། ཉི་མ་བདུན་བརྒྱད་ཀྱི་ལམ་ཁ་རེད། ངའི་པཱ་ལགས་ཁོ་ཚོ་ལྡི་ལི་ལོ་ཏོག་པར་རྒྱབ་ཀ་ལིམ་པོང་ལ་འགྲོ་གི་ཡོད་རེད། ད་ཟླ་བ་གཅིག་ཙམ་ཡོད་རེད་ཁོ་ཚོ། ད་ཀ་ལིམ་པོང་ལ་ཀ་ལིམ་པོང་ཕེབས་ཀྱི་ཡོད། ངའི་པཱ་ལགས་ནས་ཕེབས་རེད། དེ་ནས་ཕེབས་ཀྱི་ཡོད་རེད། སློབ་སྦྱོང་བྱེད་ག་ཕེབས་མཁན་ཕལ་ཆེར་ཀ་ལིམ་པོང་ལ་ཕེབས་ཀྱི་རེད། ཀ་ལིམ་པོང་ནས། དེ་ནས་ལྡི་ལི་འགྲོ། ལྡི་ལི་ཀ་ལིམ་པོང་ཕེབས། ཀ་ལིམ་པོང་ལ་འགྲོ་གི་ཡོད། དེ་ནས་ཡང་ལ་ས་ཐག་རིང་པོ་རེད་བ། ཀ་ལིམ་པོང་ཐག་ཉེ་པོ་རེད་བ། དེ་ནས་ཀ་ལིམ་པོང་ལ་ཕེབས་ཀྱི་ཡོད་ཕ་ཡུལ་ཕལ་ཆེར། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ཅི་ངས་ རོ་ཤན་ལཱལ་ལགས་ཀྱིས་དེ་འདྲ་ཞིག་གསུངས་གནང་སོང་། སྔོན་མ་ཁྱེད་རང་ཆུང་ཆུང་སྐབས་སུ་དེ་ལ་ཚོང་འགྲོ་མཁན་དེ་འདྲས། དེ་འདྲས་མཐོང་བ་དེ་འདྲས་དྲན་པ་གསོ་གི་འདུག་ལེ། ར། དྲན་གྱི་འདུག་ཨ་ནི་དྲན་པ་ཡག་ཤོས་འདྲ་ཅིག་ག་རེ་གསོ་གི་འདུག་ཨ་ནི་ཁོང་ཚོ་གི་ཅ་ལག་ག་རེ་འཁྱེར་འགྲོ་བ་ཅིག་ཅ་ལག་ཁོང་ཚོ་ངའི་པཱ་ལགས་ཐེངས་གཅིག་ཕེབས་སོང་། ངའི་པཱ་ལགས་དྲན་གྱི་འདུག་ལུག་དཔེ་ཆེན་པོ་འདུག་ལུག་དཔེ་ཆེན་པོ་ཆེན་པོ། ཧ་ལམ་བོང་གུ་ཆེན་པོ་འདུག་ལུག་ལུག་ཆེན་པོ། ལུག་ཆུང་ཆུང་། ལུག་ཆེན་པོ། ར་ཆུང་ཆུང་། ར་ཐོང་། ར་ཐོང་། ར་ཐོང་ལ་པགས་ཤམ་འདུག་བ། དེ་ར་ཐོང་མང་པོ་ཁྱེར་ཡོད་པཱ་ལགས། ར་ཐོང་དང་ལུག་དང་། ཨ་ནི་གཡག་ཁྱེར་སོང་པཱ་ལགས། རྟ། ང་ཚོ་རྟ་ཅིག་རྟ་དམར་པོ་ཅིག་ཡོད། དཔེ་ཡག་པོ་ཡོད། ད་རྟ་དང་ཨ་ནི་བལ། སྣམ་བུ། པགས་ཤམ། ཕྱུ་ར། འདི་ད་དུང་ཡང་ཡོད་རེད་དེ། རྒན་ལགས་ད་ཅི་ངའི་པཱ་ལགས་ཚོང་ལ་ཕེབས་ཀྱི་རེད་གསུངས་སོང་ཨ་ལ། ལགས་རེད། དེ་ནས་འདུག་ག་སོ་ཡང་རྒན་ལགས་ཕེབས་མྱོང་མེད། ང་ནས་འགྲོ་ཐེངས་མ་ཟིན་འདི་ང་ལོ་ཆུང་ཆུང་རེད། སློབ་གྲྭ་རེད་བ། དེ་ནས་1959་ནས་སྒོ་བརྒྱབ་ཤག་རེད་ད། དེ་ནས་ཕར་ཚང་མ་འགྲོ་ཐུབ་ཀྱི་ཡོད། འགྲོ་ཆོག་གི་ཡོད་མ་རེད། མི་ཁ་ཤས་ཁ་ཤས་འགྲོ་གི་ཡོད་རེད། ཁ་ཤས་ཁ་ཤས་འགྲོ་ལ་ང་ཝ་ར་ཎ་སི་སློབ་ཕྲུག་རེད་བ། དེ་ཚོ་འགྲོ་ཐུབ་མ་སོང་། དེང་སང་ཁ་ཤས་འགྲོ་གི་རེད་དེ་འགྲོ་ཁག་པོ་རེད། པ་སེ་བཟོ་ཡ་ཁག་པོ་རེད་འདུག་བ། དེང་སང་ད་འགྲོ་ཁག་པོ་རེད། དེང་སང་མི་ཉུང་དཔེ་ཉུང་རུ་བཏང་ཡོད་རེད། ངོ་མ་ང་ཚོ་1000་ད་70 80 90་བར་དུ་མི་མང་པོ་འགྲོ་གི་ཡོད་རེད། ད་དེ་ནས་མར་ཉུང་ཉུང་ཉུང་དེང་སང་མི་ཁ་ཤས་འགྲོ་གི་ཡོད་ཤག་འགྲོ་གི་ཡོད་མ་རེད། ད་ལྟ་ཏོག་དབྱིབས་ན་ཚ་བྱུང་བ་ལ། ད་ལྟ་ཏོག་དབྱིབས་ན་ཚ་ཀོ་བིད་ན་ཚ་དེ་དོན་ནས་བྱས་ན་ཨ་ནི་ཚོང་འབྲེལ་ཆད་རེད་གསུང་དེ་འདྲས་གསུང་གི་འདུག་ཨ་ལ། དེ་གི་སྔོན་ལ་ཡང་མི་ཉུང་ཉུང་དེ་འདྲས་ཕེབས་ཀྱི་ཡོད་ས་རེད་བ་ལ། ཁོང་ཚོས་ཚོང་ག་རེ་སྐྱོན་གནང་དགོས་རེད། ཁོང་ཚོའི་ཚོང་དེ་འདི་ནས་ཕར་ཁོང་ཚོ་ཁྱེར་དུ་རེད། རེད། ཨ་ནི་ངོ་མ་འདི་བ་འགྱིག་གི་ཤེལ་དམ་འདི་ན་ཡོད་བ། འདི་དཔེ་འགྲིག་མི་ས་རེད་བ། དེ་རྒྱ་མི་སྤྱང་པོ་རེད་དཔེ་མ་སྲིད། ངའི་ཚོང་པ་གཅིག་སྐད་ཆ་བྱུང་། མོ་རང་ནས་ཡོད། ཁོང་གསུང་གི་འདུག་ཐེངས་གཅིག་དེ་ནས་རྟ་དང་འབྲས་སྒང་ལ་དེ་ནས་དཀར་ཆ་འབྲས་དང་བུ་རམ་དང་ཨ་ནི་རྟ་གི་རྟ་ཆས་ཡོད་བ། འདི་དང་ཨ་ནི་ང་ཚོ་བིར་སྡེ་བ་ནང་ལྡེ་ར་ལྡུན་སྡེ་བ་ནས་སྒྲོམ་ཆ་ཐག་བཅད་རོ། སྒྲོམ་ཆ་ཁྱེར་འགྲོ་གི་ཁོང་ཚོ། འདིའི་རྗེས་ལ་ཁོང་ཚོ་ཆུ་ཁྱེར་ལ་འགྱིག་གི་འདི་ཀིང་ཁྱེར་སོང་། འགྱིག་དམ་འདི། ཨོ་འདི་ཅིག་འབྲོག་པ་ཅིག་ཕེབས་སོང་ཟེར། འདི་ག་རེ་འདི་ཆུ་སོང་འདི་ཡག་པོ་འདུག་ལུག་ཅིག་སྤྲད་ལོ་ཟེར། ལུག་ཅིག་གི་ཟེར་ཟེར། སང་ལོ་འདི་མོ་ཁྱེར་འགྲོ་འདུག་བ། དཔེ་ཡག་པོ་འདི་སོང་ལབ་འདུག་བ། ནི་རྒྱ་མི་ད་དེའི་རྗེས་མ་ལོ་དེ་རྒྱ་མི་གི་མོ་ཊ་ལ་འདི་ཁྱེར་ནས་ཁ་ཏོ་འདི་མ་སོང་ལབ་འདུག་འདི་ཡུལ་གི་འཇུ་སོང་ཟེར། རྒྱ་མི་འདི་ན་སྤྱང་པོ་རེད། ཨ་ནི་དེ་དུས་ཡང་པ་ཤམ་མང་པོ་ཡོང་གི་རེད། པ་ཤམ། པ་ཤམ་ལ་རྒྱ་གར་འདི་ཚོ་པ་ཤམ་དགའ་བོ་རེད། ཀྲབ་ཀྲབ་དྲོ་པོ་རེད། དགུན་ཁ་གོན་ཡ་ལ་པ་ཤམ་ཚོང་ཡག་པོ་ཡོད་རེད་དཔེ་མ་སྲིད། ད་ལོ་ཧ་ལམ་ད་2000་བར་དུ་པ་ཤམ་ཡག་པོ་ཡོད་རེད། ད་ཁོང་ཚོ་རྒྱ་མི་ཡར་པ་ཤམ་ཉོ་འབྲོག་པ་ནས་ཕར་བཏང་ཤག་འདུག་བ། ཇ་པན་འདི་བ་ནོར་བུ་བཏང་ཤག་འདུག་བ། ད་ཉུང་འགྲོ། འདི་ནི་ཁོང་ཚོ་ཚོང་འདི་མེད་པ་བཟོ་ཡག་འཆར་གཞི་དཔེ་བཏང་ཡོད་ས་རེད་བ། ཚོང་ག་རེ་འགྲིག་མི་འདུག་འདི་ད་འདི་ཚོང་འདི་ཁོང་ཚོ་ཉོ། འདི་ཁོང་ཚོ་ཉོ་གི་ཡོད་མ་རེད་བ། ཡར་རྒྱས་འགྲོ་གི་རེད་མི་ཡོང་། ད་རྒྱ་གར་ནས་ཚོང་འབྲེལ་ཡག་པོ་བྱ་དུས་འདི་ཁོང་ཚོ་ཚོ་ཉོ། ཨ་ནི་ཕར་ཁྲིད། དེ་ནས་བྱས་ནས་ད་ཚོང་དཔེ་ཉུང་། དེང་སང་ཚོང་འདི་དེ་ནས་རས་དང་རྟ་གི་ཅ་ལག་དང་ཨ་ནི་འདི་ག་རེ་ཟ་སྒྲོམ་ཆས་ཁྱེར་འགྲོ་གི་རེད། ཕ་ནི་ཚུར་ཁོང་ཚོ་ག་རེ་ཁྱེར་ཡོང་ནས་ཟེར་ན་རྒྱ་མི་གི་འདི་དཀར་ཡོལ་དང་ཞལ་གདམས་དང་འདི་ཚོ་ཁྱེར་ཡོང་གི་རེད། ཤེས་ནས་ཨ་ནི་བོད་ཀྱི་སྒྲོམ་ཆས་དེ་ཁྱེར་ཡོང་གི་འདུག་སྤྱིར་ཁུ་ནུའི་ནང་དུ་ནང་པའི་བསྟན་པ་དར་སྟངས་ཀྱི་ཐད་ལ་སྐུ་ཞབས་རོ་ཤན་ལཱལ་ལགས་ཀྱིས་དོན་ཚན་གསུམ་དུ་དབྱེ་གི་ཡོད་པ་དང་། དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་སུ་དར་བའི་ནང་པའི་བསྟན་པ་དང་། རྒྱལ་པོ་མྱ་ངན་མེད་ཀྱི་སྐུ་དུས་སུ་དར་བའི་ནང་པའི་བསྟན་པ། དེ་བཞིན་བོད་ཀྱི་བསྟན་པ་སྔ་དར་དང་ཕྱི་དར་གྱི་སྐབས་བོད་རྒྱལ་ཁྲི་སྲོང་ལྡེའུ་བཙན་དང་ལོ་ཙཱ་བ་རིན་ཆེན་བཟང་པོའི་སྐབས་སུ་དར་བའི་ནང་པའི་བསྟན་པ་བཅས་དུས་ཚིགས་གསུམ་ལ་འཇོག་གི་ཡོད་པ་གསུངས་སོ། ཁུ་ནུ་ནང་པ་དར་ཡ་དེ་ལ་རེད་བ། ང་དོན་ཚན་གསུམ་དགོས་ཀྱི་ཡོད། དོན་ཚན་དང་པོ་དེ་ཁུ་ནུ་ལ་ཀི་ནོར་ལབ་ཀྱི་རེད། ཀི་ནོར། ཕར་བོད་སྐད་ལ་བསྒྱུར་དུས་བོད་ཆ་བན་ལ་མི་ཡམ་ཆི་བསྒྱུར་འདུག་བ། མི་ཡམ་ཆི་མི་རེ་བའི་ཆི་ག་རེད། ཁུ་ནུ་དེ་ཀི་ནོར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་དུས་བྱ་རྒོད་ཕུང་པོའི་རི་ལ་ཕར་ཕྱིན་གྱི་དཔེ་ཆ་གསུང་དུས་ཕར་ཕྱིན་གྱི་ཆོས་གསུང་དུས་ཙམ་པ་ལ་ཨ་ནི་ཁུ་ནུ་རྒྱལ་པོ་འདུག་བ། ཁུ་ནུ་རྒྱལ་པོ་ཁུ་ནུ་མི་འདུག་བ། ད་ཁོ་འཛམ་གླིང་ཁུ་ནུ་འདི་མ་གཏོགས་མེད་རེད་བ། ཨ་ནི་ང་ཚོ་རྒྱལ་པོ་ཕར་འདུག་བ་འགྲོ་འདུག་བ། སངས་རྒྱས་བཅོམ་ལྡན་འདས་ཆོས་གསུང་ས་ལ། འདི་ནི་ཆོས་དར་མེད་ན་གསུང་འདི་སྐབས་སུ་འདིའི་རྩ་བ་ཚོད་ཚོད་ཀྱིས་མ་གཏོགས་ང་ཚོ་སྒྲུབ་བྱེད་ཡོད་མ་རེད། འདིའི་དང་པོ་ཅིག་སངས་རྒྱས་སྐབས་སུ་ང་ཚོ་འབྲེལ་བ་ཡོད་ཅེས་བསྟན་ཏེ་འདི་ཁུ་ནུ་རྒྱལ་པོ་ཕར་ལོ་2500་གོང་། ད་གཉིས་པ་འདི་རྒྱལ་པོ་མྱ་ངན་མེད། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་400 200་རྗེས་ལ་མྱ་ངན་མེད་རེད་བ། མྱ་ངན་མེད་ཀྱིས་ཡ་འཛམ་བུ་གླིང་ལ་འཛམ་བུ་གླིང་སེམས་དང་ཨེ་ཤི་ཡ་ལ་ཆོས་དར་ག་ད་དགེ་སློང་མང་པོ་བཏང་གི་རེད་བ། ཁོང་ནང་པ་བསྒྱུར་ཚར་རྗེས་ལ། ཁུ་ནུ་ཧི་མ་ཅལ་ལ་ཡང་བཏང་རེད། ཧི་མ་ཅལ། འདི་ག་ ག་རེ་ཟེར་ལྡེ་ར་ལྡུན་ནས་ལམ་ཁ་ཅིག་ཡོད་རེད། ར་ལུག་འགྲོ་ས་ལམ་ཁ། ང་ཚོ་ཡར་ཁ་ཁུ་ནུ་ཡོང་གི་རེད། ཀུན་དགའ་མ་ལྡེ་ར་ལྡུན་ང་ཚོ་འགྲོ་གི་ཡོད་རེད། འདི་མིང་ལ་ཁལ་སི་རེད། ཁལ་སི། ཁལ་སི་ལ་རྒྱལ་པོ་མྱ་ངན་མེད་ཀྱི་རྡོ་ལ་ཡི་གེ་འདི་སྐད་གྲགས་ཆེན་པོ་རེད། དཔེ་མ་སྲིད། འདི་བྲིས་འདུག་ཁོང་གིས། དེ་ག་རེ་བྲིས་ཟེར་ན། འདི་ར་ལུག་ར་གི་ལམ་ཁ་ནས་ཨ་ཤུ་པད་ལ་ཨ་ཤུ་པད་ཨ་ཤུ་པད་ར་གི་ལམ་ཁ་ནས་ངས་དགེ་སློང་ཏིས་ཟེར་ཡ་འདི་ལ་བཏང་ཡིན་ཟེར། ཆོས་སྤེལ་ཡ་ལ། ད་དེང་སང་ཡིན་ནས་འདི་ནས་མར་འགྲོ་གི་ཡོད་རེད། ང་ཚོ་ར་ལུག་ཁྱེར་ནས་ཀུན་དགའ་ཡར་ཁ་ཡར་ཡོང་གི་ཡོད་རེད། དེ་དུས་ཁུ་ནུ་ཆོས་དར་ཡོད་རེད། ག་ཚོད་ང་ཚོ་ར་ལུག་འགྲོ་གིན་ད་ཡར་མར་འགྲོ་གིན་འབྲེལ་བ་བྱུང་རེད་བ། ཨ་ནི་ཆོས་གཏན་ནས་དར་ཡོད་ཀྱི་རེད། དེ་ཡང་ང་ཚོ་སྒྲུབ་བྱེད་གསལ་པོ་ཡོད་མ་རེད། ད་ཁལ་སི་གི་མྱ་ངན་མེད་ཀྱི་འདི་རྡོ་ལ་རི་མོ་འདི་མ་གཏོགས་ཀྱི་ཡི་གེ་འདི་མ་གཏོགས་མེད་ཡོད་མ་རེད། དོན་ཚན་གཉིས་པ། དོན་ཚན་གསུམ་པ་འདི་ད་གསལ་པོ་རེད། ག་རེ་ཟེར་ན། ང་ཚོ་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ད་ཆོས་རྒྱལ་ཆེན་པོ་ཕེབས་རེད་བ། ཨ་ནི་ག་རེ་ཟེར་མཁན་པོ་མཁན་ཆེན་ཞི་བ་འཚོ་གདན་འདྲེན་ཞུས་རེད་བ། ཨ་ནི་ཕྱིས་སུ་ཕ་གི་ག་རེ་ཟེར་བསམ་ཡས་བཞེངས་མ་ཐུབ་ནས་བར་ཆད་བྱས་ནས་ཨ་ནི་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་རེད་བ། པདྨ་འབྱུང་གནས་གདན་འདྲེན་ཞུས་རེད་བ། ད་པདྨ་འབྱུང་གནས་གུ་རུ་རིན་པོ་ཆེ་ཁོང་ད་དེ་དུས་བོད་ལ་ཕེབས་པའི་སྐབས་སུ་ཧི་མ་ལ་ཡོངས་རྫོགས་ལ་ཕེབས་རེད། ཁོང་རྫུ་འཕྲུལ་ཡོད་རེད་བ། རྫུ་འཕྲུལ་ཡོད་རེད། མི་ལོ་ལོ་ཙཱ་ནི་བཟང་པོ་རྐང་མགྱོགས་བྱས་ནས་ཉི་མ་གཅིག་ལ་ལ་དྭགས་ཉེར་མ་དགོན་པ། སྤི་ཏི་རྟ་ཕོ་དགོན་པ། བོད་མཐོ་གླིང་དགོན་པ་རིམ་ནས་ཉི་མ་གཅིག་ལ་མཇལ་རེད་བ། དེ་ལྟ་ན་གཅིག་ངའི་སྐད་ཆ་རེད་བ། འདིའི་སྐབས་སུ་གུ་རུ་རིན་པོ་ཆེ་འདི་ན་རྫུ་འཕྲུལ་ཡོད་རེད། རྐང་མགྱོགས་རེད། དེ་ཏན་ཏན་ཧི་མ་ལ་ཡོངས་རྫོགས་ལ་ཕེབས་ཡོད་རེད། འདི་ཕེབས་ཡ་སྒྲུབ་བྱེད་སི་ཀིམ་ལ་ཡོད་རེད། ཨ་རུ་ན་ཅལ་ལ་ཡོད་རེད། ཁུ་ནུ་ཡོད་རེད། ཁུ་ནུ་ལ་ཏི་ལ་སན་ཁ་སང་གི་ང་ཚོ་མཇལ་སོང་ཏི་ལ་སན་འདི་བྱས། ཨ་ནི་ལིལ་ལ་བྲག་ཆུང་པ་ཟེར་ཡོད་རེད། གུ་རུ་རིན་པོ་ཆེ་སྐུ་གཞོགས་ཡོངས་རྫོགས་ཡོད་རེད་བྲག་ལ། ནེ་སང་ལ་ཡོད་རེད། མོ་རོང་ལ་ཡོད་རེད། ནག་སྒོ་ལ་ཡོད་རེད། དེ་ནས་མང་པོ་ཡོད་རེད་ས་ཆ། གུ་རུ་རིན་པོ་ཆེ་གི་ཞབས་རྗེས་དང་གུ་རུ་རིན་པོ་ཆེ་སྐུ་རྗེས་དང་བྱིན་རླབས་ཀྱི་སྒྲུབ་ཕུག་ལ་མང་པོ་ཡོད་རེད། འདི་ག་ཚོད་ཏན་ཏན་ཆོས་དར་རེད་ད། ད་འདི་གསལ་པོ་རེད། ད་འདི་དར་ནས་ད་འདི་བསྟན་པ་སྔ་དར་སྐབས་སུ་རེད། བསྟན་པ་ཕྱི་དར་སྐབས་སུ་དུས་ཆེན་མང་པོ་ཡོད་རེད། དེ་ནས་རིན་བཟང་པོ་ཕེབས་རོགས། རིན་བཟང་པོ་རིན་བཟང་དགོན་པ་108ཕྱག་བཏབ་རེད་བ། དེ་ཁུ་ནུ་མང་པོ་རེད། མཐའ་མ་དེ་རྣམ་ཐར་ལ་འདུག་བ། ང་ཚོ་ག་རེ་ཟེར་མཐའ་མ་དེ་ང་ཚོ་ཧོར་པོ་ལང་ཀ་བར་དུ་ཡོད་ཟེར། ཧོར་པོ་ལང་ཀ་དེ་ད་ལྟ་པི་ཡོ་གསུང་གི་འདུག་གས། པི་ཡོ་ངོ་ཤ་ལབ་ཀྱི་རེད། དེང་སང་ང་ཚོ་ཁུ་ནུ་སྐད་རྙིང་པ་ལ་ཧོར་པོ་ལང་ཀ་ལབ་ཀྱི་རེད། ཐ་གི་བོད་ལ་ཧོར་པོ་ཏེ་ལབ་ཀྱི་རེད། བོད་ཟེར་ཧོར་པོ་ཏེ། ཧོར་པོ་ལང་ཀ་བར་དུ་བྱས་ཡིན་གསུང་འདུག་བ། དེ་ནས་ལུས་ཡང་ནམ་ཕེབས་རོགས། ཕ་མ་ཕེབས་འབྱོར་མ་ཐུབ་མ་གཏོགས་ཀྱི། རེད་བ། བཀའ་དྲིན་ཆེན་པོ་རེད། ལོ་ཙཱ་བཟང་པོ་རིན་བཟང་པོ་ཁོང་ལ་བསྟན་པ་དཔེ་ཆེན་པོ་ཆེན་པོ་དར་རེད། བཀའ་གདམས་པའི་བཀའ་གདམས་པའི་དགེ་བའི་བཤེས་གཉེན་རེད་བ། བཀའ་གདམས་པའི་ཆོས་མང་པོ་དར་རེད། དེ་དུས་དེ་འགྲོ་རྒྱུ་གསལ་པོ་ཡོད། ཨ་ནི་འདི་ནི་སྐད་ཆ་གཉིས་ཡང་ཐུན་མོང་བ་ཞིག་ཞུ་ཡ་ཡོད། གཅིག་དེ་འདིའི་སྐབས་སུ་ལོ་ཙཱ་རིན་བཟང་པོ་ཁོང་རིགས་དགུང་ལོ་88ཕེབས་རེད་བ། མཐོ་གླིང་བཞུགས་དུས་སྐབས་སུ་དེ་ནི་ཇོ་བོ་རྗེ་དཔལ་ལྡན་ཤཱཀྱ་གདན་འདྲེན་ཞུས་རེད་བ། གུ་གེ་རྒྱལ་པོ་གིས། རེད་བ། གདན་འདྲེན་ཞུས་ནས་ཕེབས་ལམ་ནི་འདི་ནས་མེད་ན་བསམ་གྱི་འདུག་ཨ་ནི་ད་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་ང་ཚོ་བོད་མཉམ་དུ་ཆོས་ཀྱི་འབྲེལ་བ་ཡོད་རེད། ལྷག་པར་དུ་ནཱ་ལེནྡྲ་ནང་བི་ཀྲམ་ཤི་ལ་མེད་པ་ཆགས་ཁ་ཆེ་ཕ་ཚ་ཅིག་ལ་ང་ཚོ་འབྲེལ་བ་ཅིག་ཡོད་ན་མེད་ན་བོད་རེད། བོད་རང་ནས་ང་ཚོ་ཆོས་ཕྱོགས་ནས་ང་ཚོ་ཁུ་ནུ་ལ་ཡོན་ཏན་ཡོད་པ་འདི་ལ་དགེ་འདུན་གྱི་ཡོན་ཏན་ཡིན་ལ་ཟེར་གྱི་མ་རེད། དུས་རབས་འདིའི་བར་དུ་ཆོས་ཀྱི་ཡོན་ཏན་ཡིན་ན་དཔེ་མཐོང་རྒྱ་ཆེན་པོ་མཁས་པ་ཆེན་པོ་རེད། དེ་བོད་ལ་འགྲོ་ན་མ་གཏོགས་ཀྱི་ཁུངས་བྱེད་ཀྱི་མ་རེད། དེ་དུས་དབྱིན་ཇིའི་སྐབས་སུ་ག་རེ་ཟ། ཨ་མི་རི་སར་ལ་ཡོད་རེད། ཨ་ནི་ད་ལྟ་དེ་དུས་པ་ཀི་སི་ཐན་ལ་ཡོད་རེད། སློབ་སྦྱོང་བྱེད་ས་ལ་ཧོར། འདི་ལ་འགྲོ་ན་མཁས་པ་རེ་གཉིས་མ་གཏོགས་བྱུང་ཡོད་མ་རེད། ཕལ་ཆེར་བོད་ནས་མཁས་པ་དེ་ནི། སྤྱིར་བཏང་གི་ད་ད་ལྟའི་ཆ་ལ་ཁུ་ནུ་དེ་རྒྱ་གར་གྱི་ཁྱབ་ཁོངས་ལ་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་སྔོན་མའི་གི་རིག་གཞུང་ཡག་པོ་དེ་གའི་དེ་ད་ད་ལྟ་འདུག་ཟེར་ནས་ང་ཚོའི་དོ་སྣང་བྱུང་ཡ་ལ་ག་ལེ་ག་ལེ་བརླག་འགྲོ་གི་ཡོད་པ་གི་དོ་སྣང་ཅིག་བྱུང་སོང་རེད་བ་ལ། དེ་ནས་འདུག་སྐབས་སུ་རོ་ཤན་ལགས་ལ་ཡང་གཟིགས་ཚུལ་ག་འདྲ་འདྲ་བོ་བྱུང་ཡོད་ན། ངོ་མ་རིག་གཞུང་འདི་ངོ་སོ། ད་ངོ་མ་རིག་གཞུང་ཉམས་འགྲོ་གི་འདུག་དེ་རིང་ཁྱེད་ཀྱིས་སོ་སོ་ཁང་པ་བཟོ་སྟངས་ཡིན་ནའི་ངོ་མ་ཁང་པ་བཟོ་སྟངས་བོད་ཁང་པ་བཟོ་སྟངས་ནང་བཞིན་རེད། ཁུ་ནུ་སྟོད་ལ། ཁུ་ནུ་སྨད་ལ་ཡང་ཤིང་དང་རྡོ་བརྩིགས་ནས་བཟོ་གི་ཡོད་རེད་ལུགས་སྲོལ་དེ། དེ་ཚང་ང་ཚོ་རྒན་ལགས་ཨུ་པ་དྷྱ་ཡ། ཇག་ནཱཐ་ཨུ་པ་དྷྱ་ཡ། ཁོང་ཐེངས་དང་པོ་ཕེབས་དུས་ང་ཚོ་ལ་གསུངས་སོང་། ད་ཁུ་ནུ་ཁོར་ཡུག་འདི་སྲུང་སྐྱོབ་བྱེད་ཡ་ལ། སྐད་ཡིག་སྲུང་སྐྱོབ་བདག་པོ་རྒྱག་དགོས་རེད། སྐད་ཡུལ་སྐད་འདི། ད་འདི་གི་ད་འགྲོ་སྟངས་འདུག་སྟངས་གོན་སྟངས་བདག་པོ་རྒྱག་དགོས་རེད་ཟེར། འདི་ལ་གལ་ཆེ་ཤོས་འདི་ཁང་པ་བཟོ་སྟངས་འདི་རྩ་ནས་ཀྱི་རྩ་ནས་བཟོ་རོགས་ཨ་གསུངས་སོང་། ད་དེང་སང་ད་ཊྲག་ནང་ལ་ད་ས་རི་ཡ་སི་མེན་ཡོང་ཁང་པ་རྙིང་པ་བཟོ་སྟངས་སོགས་མེད་པ་བཟོས་ས་འདུག་བ། འདི་ལ་བསྡད་ཐུབ་ཀྱི་མི་འདུག་འདི་ལ་སུས་བསྡད་ཐུབ་ཀྱི་མི་འདུག་པུས་མོ་ན། གྲོད་ཁོག་བཤལ། མགོ་གཡོག་འཁོར། ཚང་མ་བསྡད་ཐུབ་ཀྱི་མ་རེད། ཁང་པ་རྫིག་པོ་རེད། གཙང་མ་རེད། ཡག་པོ་རེད། ཆབ་གསང་ཡག་པོ་ཞིག་ཡོད་རེད་དེ། ཡིན་ནའི་བསྡད་ཐུབ་ཀྱི་ཡོད་སྲིད། འདི་ན། ཚིག་ན་དཔེ་ན་ཚ་མང་པོ་རེད། དེའི་བར་ན་སྐུ་ཞབས་རོ་ཤན་ལཱལ་ལགས་ཀྱིས་1959ལོར་བོད་ལ་དུས་འགྱུར་བྱུང་ནས། བོད་མི་རྣམས་མི་ཡུལ་དུ་གྱར་བའི་དུས་སྐབས་སུ། སྟོད་རོང་ཆུང་ནས་བོད་མི་བཙན་བྱོལ་བ་མང་དག་ཅིག་ཁུ་ནུའི་རྒྱང་ཡུལ་དང་ཨག་པའི་ཁུལ་དུ་འབྱོར་བ་ཆུང་དུས་སུ་མིག་ལམ་དུ་མཐོང་མྱོང་ཡོད་པའི་དྲན་གསོ་འདི་ལྟར་གནང་སོང་། ང་ཚོ་སྟོད་རོང་ཆུང་སོང་ནས་ཆ་ཚང་གནས་མ་ཕེབས་རེད། ཇང་གི་དེ་མང་པོ་གུ་རུབ་ནས་མང་པོ་འཇུག་འདུག་མང་པོ་འཇུག་འདུག་དེ་དུས་ཕྱག་དཔེ་དང་མཆོད་རྫས་དང་དེ་ནས་མང་པོ་བཙོང་འདུག་པེ་ཤ་མེད་ནས་ཁོ་ཚོས་གོང་པ་ལ་ག་རེ་བྱས་ན་ཕོན་ནམ་བར་རེད་བ། དེ་དེ་ཆོས་འདུག་བསམ་གྱི་ས་རེད་བ། ཨ་ནི་དེ་བཙོང་ན་པེ་ཤ་རག་གི་རེད། མཆོད་པ་བྱེད་ཀྱི་རེད་བ། དེ་མང་པོ་ཡོད་རེད། དེ་ནི་ཕྱག་དཔེ་ང་ཚོ་དེ་ད་དེ་ཙུ་གླིང་ཟེར་ས་ཅིག་ཡོད། ཙུ་གླིང་། དེ་ཚོང་པ་ཅིག་ཁ་སང་ང་ཐུག་སོང་། ད་ལྟ་ཡོད་རེད། ཁོང་དགུང་ལོ་བགྲེས་པོ་རེད། ཁོང་བོད་ནས་ས་བཅུ་པ་ཕེབས་ནས་འབུམ་འདུག་ཟེར། འབུམ་པོ་ཏི་16། དེ་སྒོར་མོ་ཉུང་ཉུང་ལ་སྒོར་མོ་500ཅིག་ལ་ཉོས་སོང་། ད་ལྟ་ཡོད་རེད། དེ་ནས་མང་པོ་བསྣམས་ཕེབས་རེད་བ། ད་ཁོང་ཚོ་ག་ལ་བསམ་ནས་ད་དེ་རང་དབང་འདུག་ཆོས་ཡག་པོ་འདུག་ཟེར་གོང་ཁེ་པོ་བཙོང་། ཆང་དངུལ་ཡང་ལེན། ཏག་ཏག་ས་ཆ་ཡང་སླེབས། དེ་ནས་མང་པོ་རེད། དེ་ནས་ད་ཇང་གི་འཇུག་རེད་མང་པོ། ཨག་པ་ཟེར་མང་པོ་འཇུག་རེད། ལོ་མང་པོ་འཇུག་སོང་ཁོང་ཚོ། དེ་ནས་རྒྱ་གར་གཞུང་གིས་མར་ཕེབས། ཤིམ་ལ་དང་ད་མཚོ་གླིང་དེ་བ་མར་ཁྱེར་སོང་། དེ་ནས་མང་པོ་ཕེབས་རེད། ངས་དྲན་གྱི་འདུག་ཁྱོད་ཚོ་བཅོས་ཀྱང་གར་ས་བསོད་སྙོམས་ཕེབས་ཀྱི་རེད། བསོད་སྙོམས་དཔེ་ཕེབས་ཀྱི་རེད། བསོད་སྙོམས་པ་མང་པོ་ཕེབས་ཀྱི་རེད། ང་ཚོས་མང་པོ་ཕུལ་མྱོང་། ད་སྔོན་མ་སྐྱབས་བཅོལ་ལ་དེ་ལ་ཕེབས་མཁན་དེ་འདྲས་རེད་བ་ལ། ལའོ། དེ་ལ་གཞིས་ཆགས་བྱས་ནས་ད་དེ་ནང་ལ་འདུག་བྱས་ནས་ད་དུང་བཞུགས་བསྡད་མཁན་དེ་འདྲས་ཡོད་རེད། སྐྱབས་བཅོལ་པ་ད་ང་འགྲིག་གི་མི་འདུག་འབྲེལ་བ་དྲང་པོ་ཞུ་གི་རེད་བ། ནག་པོ་དེ་བ་རེད་ལབ་ཀྱི་འདུག་ང་མཇལ་མ་སོང་། ནག་པོ་དེ་བ་ཡོད་ལབ་ཀྱི་འདུག་ད་ལྟ་ཁུ་ནུ་བསྡད་ཤག་ནས་ད་རྒྱ་གར་མི་སེར་ཆགས་ནས་ཁུ་ནུ་པ་རང་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོས་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་སྐུ་གོང་མ་ཐུགས་སྲས་ཆོས་ཀྱི་རྒྱ་མཚོ་སྐུ་ཕྲེང་བརྒྱད་པ་ཕེབས་ནས་ཁོང་གིས་ད་གྲྭ་པ་མང་པོ་ཕེབས་རེད་བ། གྲྭ་པ་མང་པོ་ཁུ་ནུ་གཞིས་ཆགས་ནས་དེ་བ་བཞུགས་ནས་མང་པོ་ཡོད་རེད། ཁོང་གི་སྤུ་གུ་དེ་ནས་ད་གཞུང་གི་ལས་བྱེད་སྡེ་ཁག་གཞུང་གི་ལས་ཀ་རག་ནས་མང་པོ་ཡོད་རེད། ཁུ་ནུ་རང་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་ད་ལྟ་ཧི་མ་ལ་ཡ་མི་རྒྱུད་ཕལ་ཆེ་བ་གིས་དེ་འདྲའི་གསུང་སྲོལ་ཞིག་འདུག་ད་བོད་ལ་དུས་འགྱུར་བྱུང་བའི་རྒྱུ་མཚན་ལ་བརྟེན་ནས་མི་ཚང་མ་རྒྱ་གར་ནང་ལ་འདུག་ཕེབས་རེད་བ་ལ། རེད་རེད། རྒྱ་གར་ནང་ཕེབས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་གར་ནང་ལ་གདན་ས་ཁག་མང་པོ་ཅིག་འདུག་ཅིག་བཙུགས། ཨ་ནི་ད་ཧི་མ་ལ་ཡ་གི་མི་རྒྱུད་དེ་གི་དེ་སྔོན་མ་འགྲོ་ན་བོད་ལ་ཐག་རིང་པོ་སློབ་སྦྱོང་བྱེད་དགོས་པ། ད་ཡིན་ན་ད་ལྟ་དེ་ལ་སློབ་སྦྱོང་བྱེད་ཆོག་ཆོག་བྱས། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེ་ལ་ཕེབས་ཡོད་དུས་སྐབས་སུ་ཨ་ནི་ཅིག་བླ་མ་མདུན་ལ་ཕེབས་བསྡད་ཡོད་རེད་བ། དེ་འདྲའི་གི་དོན་དག་ལ་ཡ་ད་ཅིག་རྐྱེན་ངན་གྲོགས་ཤར་ལ་ངོས་འཛིན་གནང་མཁན་དེ་འདྲ་ཡོང་གི་འདུག་ལ། རྒྱ་གར་ལ་དཔེ་ཕན་ཐོགས་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། དེ་མ་ཡིན་པ་ང་ཚོ་ཧི་མ་ལ་ཡ་གི་སྤུ་གུ་ཚང་མ་སློབ་སྦྱོང་ས་དེ་རེད་བ། གདན་ས་ལའང་དཔེར་ན་ང་ཚོ་གདན་ཞུ་སྐབས་ཀྱི་ཀུ་ལུ་བཀྲ་ཤིས་ལྗོངས་དང་། དེ་ནས་ཡོད་རེད་བ། རུམ་བཏེག་དང་། གདན་ས་ཁག་ལ་མང་པོ་ཡོད་རེད་བ། དེའི་སློབ་སྦྱོང་མེད་ན་ཁུ་ནུ་བསྟན་པ་ནུབ་སོང་བ། བསྟན་པ་ནི་ང་ལབ་ཀྱི་ཡོད། གལ་སྲིད་ཁུ་ནུ་བསྟན་པ་ནུབ་སོང་ན། དེ་ལ་ཁ་ཆེ་ཆོས་དར་གྱི་རེད། ཧིན་དུ་ད་དར་ཡོད་རེད་དེ་ཉེན་ཁ་ཡོད་མ་རེད། ཁ་ཆེ་ཆོས་དར་ན་ཀ་ཤི་མིར་ནི་ཆགས་ཀྱི་རེད་བ། རྒྱལ་ཁབ་ལ་རྩོད་པ་ཡོད་པ་ཆགས་ཀྱི་རེད་བ། ད་ལྟ་ཧི་མ་ལ་ཡའི་ཡོངས་རྫོགས་ལ་རྒྱལ་ཁབ་ལ་རྩོད་པ་ཡོད་པའི་རྒྱུ་མཚན་ནང་པ་རེད། ནང་པ་ཚོ་དྲང་པོ་དྲང་བཞག་རེད་བ། ཉིད་ནས་ང་ཚོ་ད་རྡོ་རྗེ་གདན་བར་དད་པ་ཡོད་རེད་བ། རྒྱལ་ཁབ་འཕགས་པ་ཡུལ་ལ་ཡོད་རེད། རྒྱལ་ཁབ་འཕགས་པ་ཡུལ། ནང་པ་ཡོད་བར་དུ་དེ་ལ་རྒྱལ་ཁབ་ལ་ཤུགས་རྒྱབ་རྒྱག་གི་མ་རྒྱབ་བཏང་གི་མ་རེད། འདི་བཀའ་དྲིན་འདི་ག་གདན་ས་ཁག་རེད་བ། དགོན་པ་ཁག་རེད་བ། སྒྲུབ་སྡེ་ཁག་རེད་བ། ཆོས་གྲྭ་ཁག་རེད་བ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། ལྷག་པར་དུ་མགོན་པོ་གང་ཉིད་མཆོག་ཧི་མ་ལ་ཡའི་ཁུལ་དུ་ཡང་ཡང་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ལ་བརྟེན་ནས། ཁུ་ནུའི་ཁུལ་དུ་ཆོས་དང་རིག་གཞུང་། ཁོར་ཡུག་བཅས་པ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། རང་སྐད་ལ་དག་སྣང་བྱ་རྒྱུའི་བསམ་བློ་བྱུང་བ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པ་གསུང་གི་འདུག་ཆོས་ཀྱི་བར་ཧ་ཅང་ཅང་། རྒྱ་གར་གཞུང་ཡང་འདི་ཚོ་བྱེད་ཐུབ་ཡོད་མ་རེད་ད། ངས་གསལ་པོ་ལབ་དགོས་འདི། ང་སྐྲག་ཡ་མེད། ང་རང་དབང་ཡོད་རེད་བ། མང་གཙོ་གི་གཞུང་གི་མི་སེར་རེད་བ། ང་ཚོའི་ས་གནས་ཀྱི་སྐད། ཡུལ་སྐད། ཡུལ་སྐད་ལ་དག་སྣང་བྱེད་ཡ། ཡུལ་སྐད་བེད་སྤྱོད་གཏོང་ཡ། སྐུ་མདུན་བཀའ་དྲིན་ཆེན་པོ་རེད། རྟག་པར་གསུང་གི་རེད། ཡུལ་སྐད་འདི་བདག་པོ་རྒྱབ་ཨ། སྐུ་མདུན་དེ་ཕེབས་དུས་ཡུལ་སྐད་ལ་གསུང་སྒྱུར་བཞག་གི་རེད། ང་ལ་བཞག་གི་རེད། ང་ཧིན་དི་མ་རེད། ཡུལ་སྐད། ཡུལ་སྐད་དོ་སྣང་བྱེད་ཡ་དང་ཡུལ་སྐད་ཅིག་བདག་པོ་རྒྱག་ཡ་ལ་སྐུ་མདུན་བཀའ་དྲིན་ཆེ་རེད། འདི་མ་ཚད་བླ་མ་ཚང་མ་གསུང་གི་ཡོད་རེད། དགེ་བཤེས་ཡན་ཆད་རྟོགས་ལྡན་ཡན་ཆད་གྲྭ་པ་ཚང་མ་ང་ཚོ་སྐད་དེ་གལ་ཆེན་པོ་འདུག་སྐད་མེད་ན་འགྲོ་ལ་ས་རེད་བ། བཀའ་དྲིན་ཆེན་པོ་རེད། ཆོས་ཙམ་མ་ཡིན་པ་ང་ཚོ་རིག་གཞུང་དང་ཁོར་ཡུག་དང་སྐད་དང་བསྡད་སྟངས་བཟུང་སྟངས་མི་གཤིས་ཀ་ཡག་པོ་བྱེད་ཡ་ལ་ཕན་ཐོགས་ཆེན་པོ་རེད། དེ་ད་རྒྱ་གར་གཞུང་གིས་བརྗེད་ཐུབ་ཡོད་མ་རེད། ད་ངས་གསལ་པོ་ལབ་ཆོག་ང་ཚོ་ཞེད་སྣང་མི་འདུག་བ། རྒྱ་གར་གཞུང་གིས་བརྗེད་ཐུབ་ཡོད་མ་རེད། ད་རྒྱ་གར་གཞུང་གི་སློབ་ཚན་ནང་ལ་ང་ཚོ་སྐད་དང་ང་ཚོ་གྱོན་ཆས་དང་ང་ཚོ་བཟའ་བཏུང་དང་ང་ཚོ་རིག་གཞུང་གི་ཚིག་གཅིག་མེད་པ། དེ་ག་ནས་དར་གྱི་ཡོད་རེད། གཅིག་ས་གནས་ཀྱི་མི་ཚོ་ཆོས་པ་ཡིན་པ་སོང་ཙང་ཉིད་ནས་འདི་རེད་བོད་པ་ཚོ། ད་སྐྱབས་བཅོལ་ལ་ཕེབས་ནས་འདི་སྐད་ཀྱི་འགྲོ་ཤུགས་ཆགས་རེད་བ། ཁུ་ནུ་གི་ནང་ལོགས་ལ་གཞོན་སྐྱེས་མང་ཆེ་ཅིག་གནས་སྟངས་ག་འདྲའི་འདྲ་བོ་ཅིག་ཡོད་པ་ན། ཅིག་གཞོན་སྐྱེས་མང་ཆེ་ལྟ་སུ་ཅིག་ཕ་མེས་ཀྱི་ཆོས་དེ་ཕལ་ཆེར་ད་ནང་པ་རོ། རེད་རེད་རེད། ད་ཡིན་ན་ངས་གོ་ཡ་ལ་ད་ལྟ་ཁུ་ནུ་སྟོད་དང་སྨད་བར་ཡོད་རེད་བ་ལ། དེའི་ནང་ལོགས་ནས་ཁུ་ནུ་སྨད་དེ་ཕལ་ཆེ་བ་ཅིག་ད་རྒྱ་གར་ཆགས་འདུག་ལ། རེད། ད་ད་ལྟ་ཁུ་ནུ་བར་དང་སྟོད་དེ་ང་ཚོ་ནང་པ་བྱས་ཨ་ནི་ཅིག་བོད་སྐད་སྐྱོན་གནང་མཁན། ད་ཡིན་ན་ཡང་གཞོན་སྐྱེས་ནང་ལ་ང་ཚོ་དུས་ཡར་མར་འགྲོ་ཡོང་དུས་སྐབས་སུ་བོད་སྐད་སྐྱོན་མཁན་ད་ཕལ་ཆེར་ཉུང་ཉུང་རེད་ཤག་རེད་བ་ལ། ད་མི་རྒན་པ་ནང་ལོགས་ལ་བོད་སྐད་སྐྱོན་མཁན་རེ་ཟུང་མ་ཞིག་བྱས་མི་འདུག་ལ། ད་དེ་གནས་དགོས་ཡ་དེ་གནད་འགག་ག་འདྲས་ཟེར་གྱི་འདུག་ཨ་ནི་གནས་ལ་ཐབས་ཤེས་ག་འདྲས་མཐོང་གི་འདུག་དེ་ཚོ་ང་ཚོ་གཞོན་སྐྱེས་ཚོ་མང་པོ་ཡོད་རེད། དཔེར་ན་སྡེ་བ་ཡིན་ན་ཡང་། སྡེ་བ་ཡིན་ན་ཡང་། ཁོང་ཚོ་དཔེར་ན་སངས་རྒྱས་རྣམ་ཐར་ཧ་གོ་མ་རེད་བ། ད་རྒྱ་ལྡིང་གི་ཤི་བ་དང་ག་རེ་ཟེར་རམ་གྱི་རྣམ་ཐར་སྡུག་ཅག་མ་རེད་དེ། འདི་ཁོང་ཚོ་ཤེས་ཆོག་ཆོག་ཡོད་རེད། སངས་རྒྱས་རྣམ་ཐར་ཤེས་ཆོག་གི་ཡོད་རེད། འདི་རྐྱེན་ག་རེ་ཚུགས་རེད་ཟེར་ན། ང་ཚོ་སློབ་སྦྱོང་རྒྱབ་ས་འདི་ནང་ལ་ང་ཚོ་མེད་པ་རྐྱེན་འདི་ཆོག་ང་ཚོ་ཕ་མ་ཚོ་ཡིན་ན་ལབ་ཐུབ་ཀྱི་ཡོད་མ་ལབ་ཀྱི་ཡོད་མ་རེད་བ། ད་དཔེ་ཆ་ལ་ས་ལ་ཡ་ཁ་སོམ་ནས་ནི་ནང་ལ་ཡང་ཁ་ལག་ཟ་ཧིན་དི་བཤད་ཨིན་ཇི་བཤད། དེ་གཅིག་གི་གཅིག་རིགས་ལག་འགྲོ་གི་རེད། ང་ཚོ་ཁུ་ནུ་སྐད་འདི་ནས་སོང་ན། སངས་རྒྱས་བསྟན་པ་ལ་ཕན་གྱི་རེད། ང་མང་པོ་ལབ་ཀྱི་ཡོད། ཁུ་ནུ་སྐད་ཡག་པོ་ཤེས་ན། བོད་སྐད་ཤེས་ན་མ་ཤེས་ན་ཁྱད་པར་ཡོད་མ་རེད། རང་བཞིན་བྱམས་སྙིང་རྗེ་སངས་རྒྱས་དཀོན་མཆོག་གསུམ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་མཆོད་པ་ཕྱག་མཆོད་མེ་སྐོར་ར་ཁུ་ནུ་སྐད་རེད་པ་འདི། འདི་ཤེས་སོང་ན་སྐོར་ར་བྱེད་ཤེས་ཀྱི་རེད། པ་རི་ཀྲ་མ་ལ་ཅི་ཧ་རེ་གོ། མཆོད་མེ། སྐོར་ར། བླ་མ། དཀོན་མཆོག་གསུམ། ཏི་རི་ཏན་ལབ་ན་ཧ་གོ་མ་རེད་བ། ག་རེ་ཏི་རི་ཏན་ཀྱ་དཀོན་མཆོག་ལ་ཧ་གོ་རེད་བ། དར་མཆོད། བསང་། བདུག་པ། གཅིག་པ་རེད་སོང་། ཅི་སྟེ་ཁུ་ནུ་སྐད་དེ་ལབ་ན་སངས་རྒྱས་བསྟན་པ་ཡང་གནས་ཀྱི་རེད། ཁུ་ནུ་སྐད་དེ་ལབ་སོང་ན་རིག་གཞུང་ཙམ་མ་ཡིན་པ་བསྟན་པ་ཡང་ལྷུང་འགྲོ་གི་རེད། ལགས་སོ་རྒན་ལགས། ཨ་ནི་ད་ཅིག་ཁུ་ནུ་གི་ནང་ལོགས་ལ་ད་ད་ལྟ་བར་དུ་ཁུ་ནུ་ལྟ་བུ་ཆ་མཚོན་པ་ན་སྔོན་མ་བོད་དང་ཁུ་ནུ་བར་ལ་སྤྱི་ཚོགས་རེད། རིག་གཞུང་རེད། ཆོས་རེད། ཆ་ཚང་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ་ལ། ད་59བྱས་ནས་ཕྱིན་འབྲེལ་བ་དེ་འདུག་བྱས་ནས་ད་ས་མཚམས་ཀྱི་རྐྱེན་པས་བྱས་ནས་མེད་པ་འདྲ་བོ་ཆགས་བསྡད་ཡོད་རེད་བ་ལ། ད་ཡིན་ན་ཡང་ད་ལྟ་བོད་མི་མང་པོ་ཅིག་བཙན་བྱོལ་ནང་སླེབས་བསྡད་ཡོད་རེད། རྒྱ་གར་ས་ཆ་མང་པོ་ཅིག་ནང་སླེབས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་འབྲེལ་བ་དེ་ག་འདྲ་འདྲ་བོ་བྱས་ན། ཁུ་ནུ་དང་བོད་མིའི་བར། བོད་དང་ཁུ་ནུ་འབྲེལ་བ་དེ་མང་། སྤྱིར་བཏང་མང་མང་གི་ཁྲོད་ནས་མང་གཙོ། མང་ཟེར་ནས་མི་མང་ཟེར་ནས་འབྲེལ་བ་དཔེ་ཡག་པོ་རེད། དཔེར་ན་རྒྱལ་བ་གཞོན་ནུ་ཚང་མ་འབྲེལ་བ་བྱ་གི་ཆོས་ཤེས་ན་མ་ཤེས་ན་སྐྱབས་སུ་མཆི་ལབ་ཀྱི་རེད། ཚང་མ་འབྲེལ་བ་བྱ་གི་རེད། ཨ་ནི་བོད་པ་ཡིན་ན་ད་ཆོས་ཤེས་ཀྱི་ཡོད་རེད། ཆོས་པ་རེད། མི་བཟང་པོ་རེད། འདི་ཡོད་རེད། ད་སྔོན་མ་ཕར་ཚུར་འགྲོ་རེས་ཟ་རེས་བཏུང་རེས་ཡོད་རེད་བ་ལ། ད་ད་ལྟ་རྒྱ་གར་ནང་ལ་བོད་མི་དེ་གས་དེ་སླེབས་པ་དེ་ད་ཡོད་རེད་མེད་རེད། ད་ཡོད་མ་རེད། ད་འགག་སོང་རེད་བ། དེ་ནས་བཏང་གི་ཡོད་མ་རེད། ཚོང་པ་ཁ་ཤས་བཏང་གི་ཡོད་རེད། ད་དཔེར་ན་ཆ་བཞག་ན་རྡ་རམ་ས་ལ་ལ་བོད་པའི་གི་བཙན་བྱོལ་ཡོད་རེད་བ། ག་རེ་ཟེར་ན་རེད་བ། མི་གཤིས་ཀ་དེ་ཁྱད་མཚར་ཡོད་རེད། སྐུ་མདུན་གསུང་གི་འདུག་ཡ་མཚན་ཚོད་མི་རེད་ཟེར། འདི་ནང་བཞིན་རེད། དེ་ནས་ཡར་འགྲོ་ན་ང་ཚོ་ནང་འདྲ་བསམ་གི་འདུག་བ། དེ་ནས་ཡར་འགྲོ་ལ། ད་ཁོ་ནི་སྟོད་ན་ཞིག་བསམ་གི་ཡོད་རེད། གུ་གེ་གུ་གེ་ལ། དེ་ནས་མར་འདི་བོད་པ་བསམ་གི་འདུག་བོད་པ། དེ་ནས་བོད་པ་བསམ་གི་ཨ་ནི། ཤང་ཚ་དང་སྤྱི་ཚོགས་ཀྱི་འབྲེལ་བ་ཡག་པོ་བྱེད་ཀྱི་མི་འདུག་དེ་ནས་འདི་ལམ་ཁ་ཆད་སོང་ན་རང་བཞིན་གྱི་འབྲེལ་བ་ཆགས་ཀྱི་རེད། དེ་འབྲེལ་བ་མི་འདུག་ཙ་ནས་བོད་པ་ཅི་ཡང་ཡོད་མ་རེད། ཁོ་ནི་ལ་ཤ་ཚ་རྒྱབ་ནས། འབྲུག་ནས་ཡོད། འབྲུག་ནས་ཡོད་རེད། ལ་དྭགས་ནས་ཡོད་རེད། སྤི་ཏི་ནས་ཡོད་རེད། བོད་པ་ཅི་ཡང་བྱེད་མ་མྱོང་ང་། བོད་པའི་བུ་མོ་བསྡད་ཡོད་པ། ཨ་ནི་བོད་པའི་བུ། ཁུ་ནུ་བུ་བུ་མོ་ནས་ཤ་ཚ་རྒྱབ་པ་ཅི་མཐོང་མ་སོང་། སྤྱིར་བཏང་ན་འདི་ཡང་རེད། ཁུ་ནུ་འདི་རྒྱ་གར་གཞུང་གི་ས་མཚམས་ཁྱད་པར་སོང་ཙང་པ་བཟོས་ཁག་པོ་རེད་བ། པ་བཟོས་ཁག་པོ་རེད། ཨ་ནི་འདི་ནས་བོད་པ་ཚོང་རྒྱག་པ་ཡོང་གི་ཡོད་མ་རེད། བོད་མི་ནི་འབྲེལ་བ་ཡོད་མ་རེད་བ་ད། བོད་མི་ཡོང་ཁག་པོ་རེད་བ། ཨ་ནི་ཁུ་ནུ་མི་འགྲོ་ན་ཅན་ཌི་གར་ཤིམ་ལ་ལྡི་ལི་བར་འགྲོ། བོད་མི་ནི་སྤྱི་ཚོགས་ལ་བསྡད་ཡོད་མ་རེད་བ། སྤྱི་ཚོགས་བསྡད་ན་ཡིན་འབྲེལ་བ་ཡག་པོ་ཡོང་གི་རེད། ཨ་ནི་རོ་ཤན་ལ་ལགས་ཀྱིས་ད་ལྟ་ ང་ཚོ་དེ་ཁུ་ནུ་ལ་སླེབས་པའི་དུས་ཚོད་དེ་ལ་ཡ་ཁྱེད་རང་གིས་བཅར་འདྲི་གནང་ཡ་དུས་ཚོད་གནང་རེད། ཨ་ནི་ད་ག་ནང་བཞིན་ཁྱེད་རང་ནང་ལ་ཡ་གོ་སྒྲིག་ཞུ་ཡ་ནི་ང་ཚོ་རླུང་འཕྲིན་ཁང་གི་ངོས་ནས་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཉི་མ་